རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་Real Tibetan Public Talk དོན་ལྡན་པའི་བོད་ཀྱི་དམངས་ཁྲོད་ཁ་བརྡ་ལེ་ཚན་ནང་ལ་བསྐྱར་དུ་མཇལ་བ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་ང་ཚོའི་ལེ་ཚན་གྱི་ནང་ལོགས་ལ་ཡ་འཛམ་གླིང་བོད་མིའི་བདེན་དོན་རྩོད་ལེན་ལས་འགུལ་ཁང་གི་སྐུའི་ཚོགས་གཙོ་དགེ་བཤེས་མཆོག་ལྡན་ལགས་དང་། དེ་ནས་རྒྱ་གར་གྱི་ཚོགས་ཆུང་གི་ཚོགས་གཙོ་དགེ་བཤེས་པད་མ་ལགས་རྣམ་པ་གཉིས་ཀྱིས་ན་ནིང་ནས་ད་ལོ་དུས་ཚོད་མང་པོ་ཅིག་བཏང་བྱས་ནས། དེ་ནས་གདན་ས་ཁག་གི་མཁན་བླ་དགེ་འདུན་རྣམས་འདི་རེད། དེ་ནས་ཅིག་གནད་ཡོད་ཀྱི་མི་སྣ་མང་པོ་ཅིག་ལ་ཡ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་དོལ་རྒྱལ་དང་འབྲེལ་བའི་གི་ཐོག་ལ་ཡ་དེ་ནས་དྲི་བ་མང་པོ་ཞིག་དྲིས་ཡོད་རེད། དེ་ཙམ་མ་ཟད་པའི་གི་གདན་ས་ཆེན་མོ་དེ་གི་དེ་ཕྱག་བཏབ་བྱས་ནས་དོལ་རྒྱལ་དང་འབྲེལ་བ་བྱུང་ཡོད་མེད་ཀྱི་སྐོར་ལ་ཡ་བཀའ་འདྲི་མང་པོ་ཞུས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་རྣམ་པ་ཚོས་གི་ང་ཚོའི་ལེ་ཚན་དེ་གཟིགས་བྱས་ནས་དངོས་ཡོད་གནས་ཚུལ་གང་ཡིན་པ་དེ། ད་ལྟ་བར་དུ་ད་འཇམ་མགོན་བླ་མའི་བསྟན་པ་དེ་བྱུང་བྱས་ནས་ད་ལྟ་བར་དུ་དོལ་རྒྱལ་དང་འབྲེལ་བ་ག་འདྲ་བྱུང་ཡོད་མེད། དོལ་རྒྱལ་ཁོ་རང་བྱུང་བྱས་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་ག་རེ་བྱུང་ཡོད་མེད། ད་དེ་འདྲའི་གི་ཐོག་ལ་ཡ་ཉམས་ཞིབ་མཐར་ཕྱིན་པ་བྱས་ནས་ཨ་ནི་ཅིག་གནད་ཡོད་མི་སྣ་ཅིག་གདན་ས་ཁག་གི་མཁན་པོ་རེད། ཨ་ནི་ཅིག་ཤར་གཙང་གི་ཆོས་རྗེ་རྣམ་གཉིས་རེད། ཨ་ནི་ཅིག་གཞིས་ཆགས་ཁག་གི་འགོ་འཛིན་རེད། དེ་འདྲའི་མི་གནད་ཡོད་མི་སྣ་མང་པོ་ཅིག་ལ་ཡ་དངོས་གནས་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་བྱས་བྱས་ནས་ཏོག་ཙམ་མ་གཞི་གཉིས་ཀྱི་ཁོང་རྣམ་པ་གཉིས་ཀྱི་དང་བླངས་ཀྱི་ཐོག་ནས་ཏོག་ཙམ་དུས་ཚོད་རྒྱུན་རིང་པོ་ཅིག་བཏང་བྱས་ནས་བཀའ་འདྲི་ཞུས་ཡོད་རེད། ཨ་ནི་འདི་གི་ལེ་ཚན་དེ་དེ་རིང་གཟའ་ལྷག་པ་ནས་བཟུང་སྟེ་ཨ་ནི་ང་ཚོ་བདུན་ཕྲག་རེ་གི་གཟའ་ལྷག་པ་ཆག་ཆེན་ལ་ཡ་ཏོག་ཙམ་གཏོང་གི་ཡིན། ཨ་ནི་ཅིག་ལེ་ཚན་འདིའི་ནང་ལོགས་ལ་ཡ་ཅིག་བརྗོད་གཞི་འདྲ་དེ་མ་སོང་ན་ཅིག་གདན་ས་ཁག་དེ་གི་དེ་དོལ་རྒྱལ་དང་འབྲེལ་བ་ཡོད་མེད་དང་། ཨ་ནི་ཅིག་ང་ཚོ་ཚུར་ཤོང་ལེན་པ་གི་སྐོར་དང་། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་དོལ་རྒྱལ་གྱི་དཀའ་ངལ་ག་རེ་འཕྲད་ཡོད་མེད་དེ་འདྲའི་གི་ཐོག་ལ་ཡ་མར་གཟིགས་འབུལ་ཞུ་གི་ཡོད། ཨ་ནི་རྣམ་པ་ཚོས་ཀྱིས་ངེས་པར་དུ་ང་ཚོའི་ལེ་ཚན་འདི་མུ་མཐུད་ནས་གཟིགས་རོགས་བྱེད་ཟེར་ནས་ཞུ་ཡ་ཡིན། བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་གཞིས་བྱེས་མི་མང་ཡོངས་སུ་རྫོགས་པ་དང་། ཕྱི་རྒྱལ་ཡུལ་གྲུ་ཀུན་ལ་ཡ་འཇམ་མགོན་བླ་མའི་བསྟན་པ་ལ་ཡ་ལ་སྙིང་ནས་དད་པ་ཡོད་མཁན་གྱི་རྒྱ་ཆེ་མང་ཚོགས་ལ་ཡ་ལ་ངས་ད་རེས་གསལ་བཤད་ཞུ་ཡ་གཅིག་ལ་ཡ་ལ། ད་བར་ལམ་ནས་དོལ་རྒྱལ་ཚོགས་པ་བཙུགས་བྱས་ནས། ལྷ་མི་སྲུང་སྐྱོབ་ཚོགས་པ་ཟེར་ཡ་ཅིག་བཙུགས་བྱས་ནས། ད་ག་ནང་བཞིན་གྱི་གཅིག་རྒྱལ་ཡོངས་ཤུགས་ལྡན་ཚོགས་པ་ཟེར་ཡ་དང་། བྱང་ཨ་རིའི་དགེ་འདུན་གནས་ཆུང་ཚོགས་པ་ཟེར་ཡ་གི་དོལ་རྒྱལ་ཚོགས་པ་དེ་འདྲ་གི་བཙུགས་བྱས་ནས། ཨ་ནི་གཅིག་བརྙན་འཕྲིན་རེད། ཡིག་ལམ་རེད། ཚང་མ་གི་བརྒྱུད་ནས། རི་བོ་དགེ་ལྡན་པའི་གདན་ས་ཆེན་པོ་གསུམ་དང་། ཨ་ནི་བཀྲ་ཤིས་ལྷུན་པོ། རྒྱུད་གྲྭ་སྟོད་སྨད་གཉིས་ལ་སོགས་པ་གི་དེ་ནས་གཅིག་དགོན་སྡེ་ཆེ་ཁག་དེ་ཚོ་གི་དུས་ཡུན་རིང་པོ་ཞིག་ནས་གཅིག་དོལ་རྒྱལ་ལ་ཡ་ལ་བསྟེན་གསོལ་བྱས་ནས་བསྡད་དེ་ཡོད་བཟོ་འདྲ་ཅིག་གི་དེ་འདྲའི་གི་གཅིག་བརྙན་འཕྲིན་གི་བརྒྱུད་ནས་རེད། ཡིག་རིགས་ཐོག་ནས་རེད། དཀྲོག་གཏམ་དང་འཁྱོག་བཤད་མང་པོ་ཅིག་གནང་བསྡད་ཡོད་རེད། དེ་གནང་པ་ལ་བརྟེན་ནས་མི་མང་པོ་ཅིག་དེ་ནས་རི་བོ་དགེ་ལྡན་པའི་དགོན་སྡེ་ཆེ་ཁག་དེ་ཚོ་གི་ནང་ལ་ཡ་ལ་དོལ་རྒྱལ་དེ་དུས་ཡུན་རིང་པོ་འདི་འདྲས་ཅིག་བསྟེན་བསྡད་ཡོད་པ་ཡིན་ན། ད་དེ་ད་ལྟ་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་གིས་དོལ་རྒྱལ་བསྟེན་པ་ཡིན་ན། ཨ་ནི་ཅིག་སྤྱི་སྒེར་ཚང་མ་ལ་ཡ་ལ་ཅིག་ཕན་ཐོགས་མེད་པ་ཅིག་བླང་དོར་གྱི་བཀའ་སློབ་གནང་ཡོང་དུས་སྒང་ལ། ཨ་ནི་ཅིག་ཁོང་ཚོ་གི་འཁྱོག་བཤད་དེ་ལ་བརྟེན་ནས་མང་ཚོགས་ནང་ལ་ཡ་ལ་དེ་ནི་ཅིག་མཚམས་འཇོག་བཞག་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་པའི་བཟོ་འདྲ། དེ་འདྲའི་གི་མཐོང་སྣང་དང་ཚོར་སྣང་ཅིག་སླེབས་བསྡད་ཡོད་པ་ཡིན་ཙང་། ཨ་ནི་ང་ཚོ་བདེན་དོན་དང་བླངས་ཚོགས་པ་ངོས་ནས་དེ་ལ་ཨ་ནི་དངོས་ཡོད་གནས་ཚུལ་གང་ཡིན་པ། བདེན་པ་གང་ཡིན་པ་དེ་ངོ་སྤྲོད་དང་གསལ་བཤད་དང་དེ་འདྲའི་བྱེད་ཡག་གི་ཆེད་དུ་ལ་ཡ་ལ། གདན་ས་ཆེན་པོ་རྣམ་པ་གསུམ་དང་། ཨ་ནི་བཀྲ་ཤིས་ལྷུན་པོ་བཅས་རྒྱུད་གྲྭ་སྟོད་སྨད། དེ་ཚོ་གི་ད་ལྟ་སྐབས་སུ་བབས་པའི་གདན་ས་དེ་ཚོ་གི་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་ད་ཆོས་དང་སྲིད་གཉིས་ཀ་གི་ཕ་གི་ལ་ག་རེ་ཟེར་གི་ཐུགས་འགན་བཞེས་མཁན་གི་སྐྱབས་རྗེ་མཁན་རིན་པོ་ཆེ་རྣམ་པ་ཚོ་ལ་ཡ་ལ། དེ་ནི་དངོས་ཡོད་གནས་ཚུལ་གང་ཡིན་པ་དེ་བཅར་འདྲི་ཞུ་ཡོད། བཅར་འདྲི་ཞུ་ཡ་དེ་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན། ད་རྒྱ་ཆེའི་མང་ཚོགས་ནང་ལ་ཡ་ལ་མི་མང་པོ་ཅིག་དེ་འདྲའི་གི་དཀྲོག་གཏམ་དང་འཁྱོག་བཤད་ལ་ཡ་ལ་མགོ་བོ་མ་འཁོར་བ། བདེན་པའི་གནས་ཚུལ་གང་ཡིན་པ་དེ་མཐོང་ཡག་གི་ཆེད་དུ་ལ་ཡ་ལ་ང་ཚོ་ཚོགས་པ་ངོས་ནས་ཅིག་ག་རེ་ཟེར་ན་ལས་འགུལ་དེ་སྤེལ་དགོས་ཡག་གི་གནད་དོན་དེ་འདྲ་ཡིན། དེ་ཡིན་དུས་སྒང་ལ་ང་ཚོ་ཚོགས་པ་ངོས་ནས་གདན་ས་ཆེན་པོ་གསུམ་དང་རྒྱུད་གྲྭ་སྟོད་སྨད་བཀྲ་ཤིས་ལྷུན་པོ། དེ་ཁོང་རྣམས་དེ་འདྲའི་གི་དགོན་སྡེ་ཁག་ཆེ་ཁག་ཚོ་གི་དོལ་རྒྱལ་ཅིག་བསྟེན་ཡོད་དང་མེད་སྐོར་ལ་ཡ་ལ། དེ་ནས་སྐྱབས་རྗེ་མཁན་རིན་པོ་ཆེ་རྣམ་པ་ཚོ་ལ་ཡ་ལ་ ཆེད་མངགས་ཀྱིས་ཕར་བཅར་བྱས་ནས་བཅར་འདྲི་ཞུས་ཡོད། དེ་ཡིན་དུས་དགོན་སྡེ་སོ་སོ་གི་སྐྱབས་རྗེ་མཁན་རིན་པོ་ཆེ་རྣམ་པ་ཚོ་གིས་དེ་ནས་བཅར་འདྲི་ཞུས་པའི་སྐབས་ལ་ཡ་ལ་དཀའ་ལས་གང་གནང་ཡོད་པ་དེ་ད་རེས་ང་ཚོ་གི་བརྙན་འཕྲིན་འདི་ཡི་བརྒྱུད་ནས་རྒྱ་ཆེའི་མང་ཚོགས་ལ་ཡ་ལ་ཅིག་གསལ་པོ་ཆགས་ཡ་དང་བདེན་པ་གང་ཡིན་པ་དེ་ངོ་འཕྲོད་ཡ་གི་ཆེད་དུ་ལ་ཡ་ལས་འགུལ་ཅིག་སྤེལ་ཡོད། དེ་ཡིན་དུས་དེ་ཐོག་ལ་ཡ་ཚང་མ་གི་ད་ཅིག་ག་རེ་ཟེར་གི་རེད། བློ་གཟུ་བོར་གནས་ནས་ཨ་ནི་ཅིག་གསན་རོགས་གནང་ཟེར་དོ་ནི་འབོད་སྐུལ་ཞུ་གི་ཡོད། ད་ལྟ་གོང་དུ་ཞུས་པ་ནང་བཞིན་རི་བོ་དགེ་ལྡན་པའི་གདན་ས་ཆེན་པོ་གསུམ་གྱི་ད་ཡ་གྱལ་སེ་ར་ཐེག་ཆེན་གླིང་གི་ནང་ཚན་ལ་ཡ་ལ་སེར་བྱེས་མཁས་སྙན་གྲྭ་ཚང་ལ་ཆ་བཞག་པ་ཡིན་ན། ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་གིས་ཕྱག་བཏབ་ནས་དུས་ད་ལྟ་བར་དུ་ལ་ཡ་ལ་ལོ་ངོ་600་མེད་ཙམ་ཅིག་འདུག་ཕྱིན་འདུག་བ། 600་མེད་ཙམ་གྱི་ནང་ལ་ཡ་ལ་སེར་བྱེས་མཁས་སྙན་གྲྭ་ཚང་རང་གི་དོལ་རྒྱལ་དང་འབྲེལ་བ་བྱུང་ཡོད་མེད་སྐོར་ལ་ཡ་ལ་ང་ཚོ་ཚོགས་པ་ངོས་ནས་ཞིབ་འཇུག་མཐར་ཕྱིན་པ་དུས་སུ་གནང་ཡོད་རེད། ཞིབ་འཇུག་གནང་པའི་བརྒྱུད་རིམ་གྱི་ནང་ལ་ཡ་ལ་ཨ་ནི་ཅིག་སེ་ར་བྱེས་པ་གི་ལོ་རྒྱུས་ཀྱི་དེབ་ཐེར་རེད། ད་ག་ནང་བཞིན་གྱི་སེ་ར་བྱེས་པ་བོད་རེད། ད་ལྟ་རྒྱ་གར་རེད། འཚོ་ཞིང་བཞུགས་པའི་གི་བསླབ་པ་རྒན་པ། མཁན་པོ་མཁན་ཟུར། དགེ་བཤེས་བགྲེས་པ་ཚང་མ་ལ་ཡར་འདུག་བྱས་ནས་བཅར་འདྲི་ཞུས་ཡོད་རེད། བཅར་འདྲི་ཞུས་པའི་བརྒྱུད་རིམ་དེ་ཚོ་ནང་ལ་ཡ་ལ་ཨ་ནི་ཅིག་སེར་བྱེས་མཁས་སྙན་གྲྭ་ཚང་རང་དེ་དོལ་རྒྱལ་དང་འབྲེལ་བ་རྩ་བ་ནས་བྱུང་མེད་པ། བྱུང་མེད་པ་དེ་ཡང་ཨ་ནི་ཅིག་ད་ལྟ་དཔང་པོ་གི་ཚུལ་དུ་ལ་ཡ་ལ་ཅིག་ག་རེ་ཟེར་དཔེ་མཚོན་ཚུལ་དུ་ལ་ཡ་ལ་ཨ་ནི་འཇམ་མགོན་བླ་མའི་རྒྱལ་ཚབ་སྐྱབས་རྗེ་བྱང་རྩེ་ཆོས་རྗེ་རིན་པོ་ཆེ་ལ་ཡ་ལ་བཅར་འདྲི་ཞུས་པའི་གི་ང་ཚོ་ཚོགས་པ་ངོས་ནས་བཅར་འདྲི་ཞུས་པའི་ལེ་ཚན་གཅིག་འདུག་བྱས་ནས་ཚང་མ་ལ་ཡ་ལ་མ་ཟིན་བྲིས་འདྲ་མ་སུ་ལ་དེ་ཞུ་ཡ་ཡིན། བྱས་ཙང་འདི་ནི་དཔེ་མཚོན་ཙམ་རེད་མ་གཏོགས་སེར་བྱེས་མཁས་སྙན་གྲྭ་ཚང་རང་གི་ལོ་རྒྱུས་རེད། ད་ག་ནང་བཞིན་གྱི་བོད་དང་རྒྱ་གར་ལ་རེད། དེ་འདྲའི་གི་སེར་བྱེས་མཁས་སྙན་གྲྭ་ཚང་གི་ཆ་ཡོད་རྒྱུས་ཡོད་མཁན་གྱི་ཅིག་བསླབ་པ་རྒན་པ་མང་པོ་ཅིག་ལ་ཡ་ལ་ང་ཚོ་ཞིབ་འཇུག་བྱས་བྱས་ནས་ཅིག་བོད་རེད། རྒྱ་གར་རེད། སེར་བྱེས་མཁས་སྙན་གྲྭ་ཚང་དོལ་རྒྱལ་དང་འབྲེལ་བ་ཡོད་མེད་སྐོར་བཅར་འདྲི་ཞུས་པའི་སྐབས་ལ་ཡ་ལ་རྩ་བ་ཉིད་ནས་འབྲེལ་བ་བྱུང་མེད་པ་དེ་གཞི་གཅིག་སྒྲིལ་དང་དགོངས་པ་གཅིག་མཐུན་རེད་འདུག་དེ་ཡིན་དུས་ཨ་ནི་སྐྱབས་རྗེ་བྱང་རྩེ་ཆོས་རྗེ་རིན་པོ་ཆེ་ད་དེ་ཚོ་གི་སྐུ་ཚབ་ལ་མ་སོང་ན་ཚབ་མཚོན་ཡ་ཚབ་མཚོན་ཚུལ་དུ་ལ་ཡ་ལ་ང་ཚོ་ཚོགས་པ་ངོས་ནས་བཅར་འདྲི་ཞུས་ཡོད་དེ། རྒྱ་ཆེ་མང་ཚོགས་ལ་ཡ་ལ་འདུག་བྱས་ནས་ཨ་ནི་ངོ་སྤྲོད་ཞུ་ཡ་ཡིན་ཟེར་ཏེ་ཞུ་རྒྱུ་ཡིན། བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་ལ་ཡ་ང་དྲི་བ་ཞུ་ཡ་ལ། ཨ་ནི་ཅིག་སེ་ར་བྱེས་པ་ཕྱག་བཏབ་ནས་ཨ་ནི་ད་ཅིག་2015་གི་བར་དུ་ལ་ཡ་ལ་གྲྭ་ཚང་རང་གི་ངོས་ནས་ཅིག་དོལ་རྒྱལ་བསྟེན་གསོལ་གྱི་དེ་འདྲ་གི་འབྲེལ་བ་དེ་བྱུང་ཡོད་རེད་ཡོད་མ་རེད། དེ་ག་འདྲ་རེད། རིན་པོ་ཆེ་དེ་བཀའ་ཅིག་གནང་རོགས། ཨ་ནི་ད་གྲྭ་ཚང་སེ་ར་བྱེས་པ་མ་ཕྱག་བཏབ་པ་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་ནས་བཟུང་སྟེ་མ་ཕྱག་བཏབ་བྱས་ཐུགས་སུ་ཡོད་པ་རེད། ཨ་ནི་བོད་དུ་ཡིན་དུས་སྒང་ལ་ཡིན་ནི་ཨ་ནི་སེ་ར་བྱེས་པ་གི་ནང་ལ་རྒྱལ་ཆེན་བསྟེན་གསོལ་བྱས་ཕར་ཅིག་བཞག་བྱས་ཡི་སྒང་ལ་རྒྱལ་ཆེན་གོ་ཡ་ཁོ་རང་ཡོད་མ་རེད། རྒྱལ་ཆེན་བསྟེན་དེ་རུ་གོ་ཡ་བོད་ལ་ཡོད་བཞག་ཆོག་གི་དེ་རིགས་གང་ཡོད་མ་རེད། ཆོས་ནི་ཡོད་མ་རེད། ཨ་ནི་ད་དེ་ནི་ཚུར་སླེབས་སྒང་ལ་ཡིན་ན་ཡང་ཨ་ནི་དགེ་འདུན་པ་རྣམས་ཀྱི་ནང་ནས་གྲྭ་པ་ནང་ནས་ཁ་ཤས་ཁ་ཤས་དང་མིག་ལྟ་བསྟེན་མཁན་དེ་བྱུང་ཡོད་རེད། སྐྱབས་རྗེ་དམ་པ་རྣམ་པ་ཚོ་གི་ལོ་ཆང་གི་བསྟེན་མ་གནང་དགོས་པའི་ས་དེ་འདྲའི་གི་ཆོས་ད་དེ་བ་ན་གྲྭ་ཚང་རང་གི་ངོས་ནས་ཨ་ནི་འབྲེལ་བ་ཁྱོན་ནས་ཡོད་མ་རེད། འབྲེལ་བ་ཁྱོན་ནས་ཡོད་མ་རེད། ཨ་ནི་གང་སོང་རེད། གྲྭ་ཚང་ལ་འབྲེལ་བ་མེད་པ་མ་ཟད་ཨ་ནི་གྲྭ་ཚང་དེ་ཨ་ནི་ད་གང་སོང་རེད། རྟ་མགྲིན་ཡང་གསང་བསྟེན་གྱི་ཡོད་པ་ཡིན་ཙང་རྟ་མགྲིན་ཡང་གསང་དང་བསྟེན་མཁན་དེ་ལ་ཨ་ནི་ཡོང་ཡ་ཡོད་མ་རེད། རྟ་མགྲིན་ཡང་གསང་བསྟེན་ས་དེ་ལ་ཨ་ནི་དོལ་རྒྱལ་གྱི་ཨ་ནི་པའི་གང་སོང་རེད། བར་ཆད་ཡོང་ཡ་རྒྱུ་ཨ་ནི་གང་སོང་རེད་ད། སྐུ་ཚེ་བར་ཆད་ཡོང་བ་ལ་སོགས་པ་དེ་འདྲ་གི་ཨ་ནི་བཤད་དོན་དེ་བྱེད་དགོས་པ་རེད་ད། དེ་ནི་གོང་ཞུས་ལྟར་དུ་སེ་ར་ཐེག་ཆེན་གླིང་གི་ཡ་གྱལ་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་། ཀུན་མཁྱེན་བྱང་ཆུབ་འབུམ་པ་གིས་ཕྱག་བཏབ་ནས་ལོ་600་ཙམ་ཅིག་ཕྱིན་འདུག་དེ་ཡིན་དུས་ལོ་600་ཙམ་གྱི་རིང་ལ་ཡ་ལ། དེ་ནས་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་ད་ཅིག་ཆོས་འབྱུང་རེད། ད་ག་ནང་བཞིན་གྱི་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་ནང་ལ་ད་བོད་ལ་རེད། རྒྱ་གར་ལུང་པ་ལ་ཕེབས་མཁན་གྱི་ད་ཅིག་བསླབ་པ་རྒན་པ། དེ་ནས་དགེ་བཤེས་དགེ་བགྲེས་རེད། མཁན་པོ་མཁན་ཟུར་མང་པོ་ཅིག་ལ་ཡ་ལ་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་ལོ་600་ལྷག་ཙམ་ཅིག་གི་ནང་ལ་ཡ་ལ་གྲྭ་ཚང་རང་གི་ཐོག་ནས་ དོལ་རྒྱལ་དང་འབྲེལ་བ་བྱུང་ཡོད་དང་མེད་ཐོག་ལ་ཡ་ལ་ང་ཚོ་ཚོགས་པ་ནས་ད་ཞིབ་འཇུག་མང་པོ་བྱས་ཡོད་རེད། ཞིབ་འཇུག་མང་པོ་བྱས་པའི་བརྒྱུད་རིམ་དེའི་ནང་ལ་ཡ་ལ་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་གྲྭ་ཚང་རང་དུ་དོལ་རྒྱལ་དང་རྩ་བ་ཉིད་ནས་འབྲེལ་བ་བྱུང་མེད་པ་དེ་ད་ལོ་རྒྱུས་རེད། ད་ག་ནང་བཞིན་གྱི་གྲྭ་པ་རྒན་པ་ད་ཅིག་ག་རེ་ཟེར་གི་རེད། སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་ཆ་ཡོད་རྒྱུས་ཡོད་ཀྱི་དེ་ཚོ་ཡོད་མཁན་ཚང་མ་ལ་ཡ་ལ་བཀའ་འདྲི་ཞུ་ཞིབ་འཇུག་བྱས་པའི་བྱུང་རིམ་གྱི་ནང་ལ་ཡ་ལ། སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་ལོ་600་གི་རིང་ཙམ་ལ་ཡ་ལ་རྩ་བ་ཉིད་ནས་དོལ་རྒྱལ་དང་འབྲེལ་བ་བྱུང་མེད་པ། གྲྭ་ཚང་རང་དུ་དོལ་རྒྱལ་དང་འདྲ་འབྲེལ་གང་ཡང་བྱུང་མེད་པ་དེ་གསལ་པོ་གསལ་རྐྱང་བྱས་ནས་འདུག་བྱས་ནས་ཆགས་བཞག་ད་དེ་ཆགས་པ་ཙམ་ཆགས་པ་དེ་ད་ཅིག་རྒྱ་ཆེ་མང་ཚོགས་ཀྱི་ཅིག་བདེན་པའི་གི་ངོ་སྤྲོད་དང་ངེས་ཤེས་རྙེད་ཡག་ཆེད་དུ་ལ་ཡ་ལ་ང་ཚོ་བདེན་དོན་དང་བླངས་ཚོགས་པ་ངོས་ནས་ཆེད་མངགས་དེ་ནས་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་སྐྱབས་རྗེ་མཁན་རིན་པོ་ཆེ་ངག་དབང་འབྱུང་གནས་མཆོག་ལ་ཡ་ལ་འདུག་བྱས་ནས་བཅར་འདྲི་ཞུས་ཡོད་རེད། ད་འདི་བཅར་འདྲི་ཞུ་ཡ་དེ་ག་རེ་རེད་ཟེར་ན། ད་ཅིག་རྒྱ་ཆེ་མང་ཚོགས་ལ་ཡ་ལ་དེ་ནས་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་དོལ་རྒྱལ་རང་དང་རྩ་བ་ཉིད་ནས་འབྲེལ་བ་བྱུང་མི་འདུག་ཟེར་དོན་ནི་ཅིག་བདེན་པའི་གི་དཔང་པོ་ཟེར་ན་མི་འདུག་དཔེ་མཚོན་ཟེར་ན་མི་འདུག་དེ་འདྲས་ཅིག་ད་སྐྱབས་རྗེ་མཁན་རིན་པོ་ཆེ་ལ་འདུག་བྱས་ནས་བཅར་འདྲི་ཞུས་ཡོད། བཅར་འདྲི་ཞུས་པའི་བྱུང་རིམ་དེ་ནང་ལ་ཡ་ལ་སྐྱབས་རྗེ་མཁན་རིན་པོ་ཆེ་རང་གིས་ཡང་ཅིག་ཁོ་རང་གི་མཐོང་ཐོས་མྱོང་གསུམ་གང་གི་ཆ་ནས་ཡང་གྲྭ་ཚང་རང་དུ་དོལ་རྒྱལ་དང་རྩ་བ་ཉིད་ནས་འབྲེལ་བ་བྱུང་མེད་པ་བཀའ་སློབ་འདུག་བྱས་ནས་གནང་ཡོད་རེད། དེ་ཚང་མ་གིས་གཟིགས་རོགས་གནང་ཞུ་ཡ་ཡིན། ད་སེ་ར་སྨད་ཀུན་མཁྱེན་བྱང་ཆུབ་འབུམ་པ་གིས་ཕྱག་བཏབ་ནས་ཨ་ནི་ཅིག་བོད་ལ་རེད། རྒྱ་གར་ལ་ཕེབས་ནི་རེད། དུས་ད་ལྟ་བར་དུ་ལ་ཡ་ལ་གྲྭ་ཚང་རང་དུ་ཅིག་དོལ་རྒྱལ་དང་འབྲེལ་བ་བྱུང་ཡོད་རེད་ཡོད་མ་རེད། དེ་སྐོར་ལ་ད་མཁན་རིན་པོ་ཆེ་གིས་འགྲེལ་བཤད་ཅིག་གནང་རོགས་གནང་ཞུ་ཡ་ཡིན། ཨོ་ལགས་སོ། ད་དེ་ཡིན་དུས་ད་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་སྤྱིར་བཏང་ད་བོད་ལ་ལོ་རྒྱུས་ཁོ་རང་ལྟ་ཡོང་དུས་ཡི་དམ་དེ་ཡི་དམ་རྡོ་རྗེ་འཇིགས་བྱེད་ལྷ་13་གྱི་ད་གང་བྱེད་དེ་འདྲའི་བདག་བསྐྱེད་དེ་འདྲའི་གི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། མགོན་པོ་ཕྱག་དྲུག་པ་བྱས། ད་ག་ནང་བཞིན་ཨ་ནི་དམ་ཅན་ཆོས་རྒྱལ་བྱས། དམ་ཅན་ཆོས་ཀྱི་རྒྱལ་པོ་བྱས། ཨ་ནི་དཔལ་ལྡན་ལྷ་མོ་བྱས། ད་ག་ནང་བཞིན་ཨ་ནི་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་བྱས། དེའི་ཐོག་ལ་ཨ་ནི་ང་ཚོ་དེ་གོང་དཀར་ཡིད་བཞིན་ནོར་བུ་བྱས། ཨ་ནི་དེའི་ཐོག་ལ་ད་སྲུང་མ་ལྕམ་སྲིང་སྔོན་མ་དེ་འདྲས་རེད་ཤག་དང་པོ་ཐོག་མ་ད་གང་བྱས་དེ་འདྲས་སུ་ཞིག་རེད་ཤག་དེ་ཡིན་དུས་ད་དུས་རབས་18་པ་དེ་འདྲའི་ཅིག་ནས་ཨ་ནི་ང་ཚོ་དེ་མཁན་ཐོག་39་པ་མཁན་ཆེན་བློ་བཟང་དོན་གྲུབ་ཀྱིས་ད་བསམ་ཡས་ནས་ད་གང་བྱས་བསམ་ཡས་ནས་ཐུབ་པ་གྲོང་ཁྱེར་མ་ཨ་ནི་གདན་འདྲེན་ད་བསམ་ཡས་རང་གདན་བསམ་ཡས་རང་དེ་རེད་མི་འདུག་ད་གང་བསམ་ཡས་ཀྱི་ད་གང་བྱས་ཐུབ་པ་གྲོང་ཁྱེར་མ་དེ་ད་གང་བྱས་ཚུར་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་ལ་ད་རྟེན་གཙོ་གཙོ་བོ་གི་གྲས་ལ་དེ་འདྲའི་གདན་འདྲེན་ཞུས་ཐུབ་པ་དེ་འདྲའི་དཔེ་མི་སྲིད་ཧ་ལས་པའི་སྐལ་བ་བཟང་པོ་དེ་འདྲ་བྱུང་ཤག་དེ་ཡོང་དུས་ད་ཨ་ནི་ག་རེ་ཟེར་དགོས་རེད། རྟེན་གཙོ་གཙོ་བོ་གི་ད་ལྷ་ཁང་ཉི་མ་ལྷ་ཁང་དང་ཨ་ནི་ད་ཞུ་ཡག་གཙོ་བོ་དེ་ལ་ག་རེ་ད་རྟེན་གཙོ་གཙོ་བོ་གི་རྟེན་གཙོ་གཙོ་བོ་དེ་ད་ཐུབ་པ་གྲོང་ཁྱེར་མ་ཟེར་དེ་ག་འདྲ་རེད་ཟེར་ན། ད་སྤྱིར་བཏང་སྟོན་པ་ཤཱཀྱ་ཐུབ་པ་ཨ་ནི་ཆོས་སྐུའི་རྣམ་པ་ཅན། ཆོས་ཀྱི་སྤྲུལ་སྐུའི་རྣམ་པ་ཅན། ཨ་ནི་གཡས་མཆོག་སྦྱིན་དང་གཡོན་མཉམ་གཞག་ཨ་ནི་ལྷུང་བཟེད་བསྣམས། ད་ག་ཚོད་ལྷུང་བཟེད་བསྣམས་དེ་གའི་གང་ཅི་བསོད་སྙོམས་ལ་ཕེབས་པའི་ཨ་ནི་གང་ཅི་འོ་དེ་འདྲས་ཅིག་ང་ཚོ་ད་གཞུག་ལ་ད་ཐུབ་པ་མཚོ་སྒྲོན་མ་ཟེར་བ་དེ་འདྲས་ཞུ་དགོས་པ་རེད། འོ་དེ་ཡིན་དུས་ད་དེ་རྟེན་གཙོ་དེའི་གི་ད་བསྟན་པ་སྲུང་མཁན་ཟེར་ནས་ད་དེའི་རྗེས་དེ་ལ་ད་ག་བ་ཕེབས་ཡིན་ནས་ཕེབས་མཁན་དེ་ལ་ད་ཐ་འོག་ཕེབས་ཡོང་དགོས་པ་རེད། དེ་ཡིན་དུས་ད་སྤྱིར་བཏང་དང་པོ་ཐ་འོག་ཟེར་གི་མི་འདུག་ཐུབ་འོག་ཟེར་གི་ཐུབ་འོག་ཐུབ་པའི་འོག་ལ་གང་ཅི་ག་བ་ཕེབས་ནས་ད་གང་ཅི་དེ་བསྟན་པ་སྲུང་མཁན་ཡང་དེ་འདྲས་བྱས་ནས་ཕེབས་བཞག་རྒྱུ་ཞིག་རེད་ཤག་ཐ་འོག་ད་ཕྱིས་སུ་ཨ་ནི་བརྗོད་བདེ་པོ་བྱས་ནས་ཐ་འོག་ཟེར་དེ་འདྲས་ད་གནང་རྒྱུ་རེད་ཤག་དེ་ཡིན་དུས་ད་ཐ་འོག་ཟེར་ཡ་དེ་སྤྱིར་བཏང་རྒྱལ་པོ་སྐུ་ལྔའི་ནང་ནས་ཨ་ནི་ཤར་ཕྱོགས་སྐུའི་རྒྱལ་པོ་གི་ད་དེ་འདྲའི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། སློབ་དཔོན་པད་མ་འབྱུང་གནས་ཀྱིས་ད་བཀའ་བསྒོ་དམ་ལ་བཏགས་པའི་ཐོག་ནས་ཨ་ནི་ཡ་སྲུང་མའི་གྲས་ལ་ཡ་བཞེངས་བཞག་རྒྱུ་ཞིག་རེད་ཤག་ངོ་བོ་དེ་ད་གང་རྒྱབ་སངས་རྒྱས་རྣམ་པར་སྣང་མཛད་ངོ་བོ། ངེས་དོན་ལ་དེ་འདྲའི་དྲང་དོན་ལ་ད་ག་ཅེ་བསྟན་སྲུང་གི་རྣམ་པར་ཡང་བཞེངས་བཞག་རྒྱུ་ད་དེ་འདྲའི་ལོ་རྒྱུས་ནང་དེ་འདྲའི་གསལ་ཡོང་གི་འདུག་ དེ་ཡིན་དུས་ད་དུས་རབས་18་དེ་ནས་བཟུང་ནས་ད་ང་ཚོ་གཙོ་བོ་དེ་ད་ག་ཅེ་ལྷ་ཐོ་ཐ་བོ་ཆོས་རྒྱལ་ཆེན་མོ་དང་ཨ་ནི་བཀའ་ཡི་ག་ཟེར་དགོས་རེད། བཀའ་ཡི་ཀླུ་མོ། ཨ་ནི་བཀའ་ཡི་ཀླུ་མོ་ཅིག་ཡོད་རེད། གསང་ཡུམ་ཀླུ་མོ་དཀར་མོ་རོ་ལངས་མ་ཟེར་བྱས་ཨ་ནི་གཡས་ལ་དང་གཡོན་དེ་ལ་ཨ་ནི་བཀའ་ཡི་ཀླུ་མོ་བྱ་ཁྲི། བྱ་ཁྲི་ཟེར་དུས་ད་ག་ཟེར་དགོས་རེད། ཀ་མ་ཤ་ཟེར་དེ་རེད། ད་འོ་བྱ་ཁྲི། འོ་མཉམ་དུ་བྱ་ཁྲི་བྱ་ཁྲི་དང་ཨ་ནི་དེ་ཙམ་དུ་མ་ཟད་ཨ་ཙ་ར་གཉིས་ཟེར་བ་ད་གང་ཅི་ག་རེ་ཟེར་དགོས་རེད། ཐ་བོ་དགུན་ཁ་དམིགས་བསལ་གྱི་ད་དེ་འདྲའི་ཆེད་ལས་ད་མགོན་ཆོས་བཞི་ད་ཅི་འོ་ད་དེ་འདྲའི་ཆེད་ང་ཚོ་ད་གང་ཅི་ག་རེ་ཟེར་དུས་རབས་18་ནས་ད་གཙོ་བོ་དེ་ད་གང་ཅི་ཐ་བོ་བྱས་ཨ་ནི་གཙོ་བོ་ཐ་བོ་བྱས་ཨ་ནི་ལྕམ་སྲིང་བྱས་འོ་ད་དེ་འདྲའི་ཆེད་ནས་ད་གང་ཅི་སྲུང་མ་དེ་ལ་དེ་འདྲའི་ཆེད་དེ་འདྲའི་ཐོག་ནས། ད་གང་ཅི་དུས་རབས་18་ནས་བཟུང་དུས་ད་ལྟ་བར་དུ་ད་གང་ཅི་གྲྭ་ཚང་ཐོག་ནས་ད་ག་སྲུང་མ་ད་ག་རང་མ་གཏོགས་དེ་ལས་ལྷག་པ་སྲུང་མ་རྩ་བ་ཉིད་ནས་བསྟེན་སྲོལ་ཡོད་པ་ལོ་རྒྱུས་ནས་གསལ་ངོ་ང་རང་གོ་ཐོས་རྩ་བ་ཉིད་ནས་གང་བྱུང་མེད། དེ་ཡིན་དུས་ད་གང་ཅི་གྲྭ་ཚང་ཐོག་ནས་ཨ་ནི་ག་ཚོད་དོལ་རྒྱལ་དང་ཨ་ནི་འབྲེལ་བ་ཟེར་མཁན་དེ་གང་ཅི་རྩ་བ་ཉིད་ནས་མེད་པ་དེ་གང་ཅི་གསལ་པོ་བཟོ་དེ་འདྲ་ཡིན། འོ་དེ་ཞུ་ཡ་དེ། ལགས་སོ། མཁན་རིན་པོ་ཆེ་ནི་ད་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་བོད་ནས། ཨ་ནི་ཅིག་རྒྱ་གར་ལ་ཕྱག་བཏབ་པ་ནས་དུས་ད་ལྟ་བར་དུ་ལ་ཡ་ལ་གྲྭ་ཚང་རང་དུ་ད་ཅིག་དོལ་རྒྱལ་དང་འབྲེལ་བ་རྩ་བ་ནས་མེད་པའི་གཙང་མ་གཙང་རྐྱང་གི་རེད། དེ་ག་གི་དེ་འདྲ་གི་གྲྭ་ཚང་ཅིག་ཆགས་ཡོད་རེད་བ་ལ། འོ་ད་དེ་གང་ཅི་ག་ལོ་རྒྱུས་ཐོག་ནས་གསལ་པོ་ཞུ་ཆོག་གི་རེད། ཨ་ནི་གང་ཅི་སྔོན་ཆད་ང་རང་གི་ག་ཟེར་དགོས་རེད། དེ་འདྲའི་གི་གོ་ཐོས་དེ་དེ་འདྲའི་རྩ་བ་ཉིད་ནས་གང་གོ་མེད། དེ་མེད་ཡིན་དུས་ད་གང་ཅི་རང་གི་ད་ཅིང་ཁོང་ལོ་རྒྱུས་ཞུ་བ་ནང་བཞིན་རེད། ད་གྲྭ་ཚང་ངོས་ནས་ད་གཙང་མ་གཙང་རྐྱང་བཟོ་ཅིག་བསྟེན་གསོལ་རྩ་བ་ཉིད་ནས་མ་བྱས་སོ་ཅིག་ད་གང་ཅི་དེ་འདྲའི་ཆགས་བསྡད་ཀྱི་ཡོད། རི་བོ་དགེ་ལྡན་པའི་མ་དགོན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཕྱག་བཏབ་པའི་འབྲུག་རི་བོ་དགེ་ལྡན་རྣམ་པར་རྒྱལ་བའི་གླིང་། དེའི་ནང་ནས་ཡ་གྱལ་བྱང་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་ཧོར་སྟོན་ནམ་མཁའ་དཔལ་བཟང་གིས་ཕྱག་བཏབ་ནས་ད་ལོ་600་ཙམ་ཅིག་ཕྱིན་པ་རེད། ལོ་600་ཙམ་གྱི་དེའི་ནང་ལ་ཡ་ལ། དེ་ནས་བྱང་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་གི་དོལ་རྒྱལ་དང་འབྲེལ་བ་བྱུང་ཡོད་མེད་ཀྱི་སྐོར་ལ་ཡ་ལ། ཨ་ནི་བྱང་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་གི་ད་ཅིག་བདེ་ཐད་ཆོས་འབྱུང་གི་ནང་ལ་རེད། ད་ག་ནང་བཞིན་གྱི་བོད་ལ་ཡ་ལ། དེ་ནས་བྱང་རྩེ་གྲྭ་ཚང་ནང་ལ་ཡ་ལ་ད་སློབ་པ་སློབ་གཉེར་བྱས་ནས་ད་ཆ་ཡོད་རྒྱུས་ཡོད་ཡོད་དེ་གས། ད་ག་ནང་བཞིན་རྒྱ་གར་ལུང་པ་ཕེབས་ནས་ཆ་ཡོད་རྒྱུས་ཡོད་ཡོད་དེ་གས་གི་བསླབ་པ་རྒན་པ་གྲྭ་པ་རྒན་པ་ད་མཁན་པོ་མཁན་ཟུར་མང་པོ་ཅིག་ལ་ཡ་ལ། བྱང་རྩེ་ནོར་གླིང་གྲྭ་ཚང་དེ་ཨ་ནི་ཅིག་དོལ་རྒྱལ་དང་འབྲེལ་བ་བྱུང་ཡོད་མེད་སྐོར་ལ་ཡ་ལ་ང་ཚོ་བདེན་དོན་དང་བླངས་ཚོགས་པ་ལས་འགུལ་ངོས་ནས་ཞིབ་འཇུག་མང་པོ་བྱས་ཡོད་རེད། ཞིབ་འཇུག་བྱས་པའི་བརྒྱུད་རིམ་དེ་ཡི་ནང་ལ་ཡ་ལ། བྱང་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་དེ། གྲྭ་ཚང་རང་དུ་དོལ་རྒྱལ་དང་རྩ་བ་ནས་འབྲེལ་ལས་བྱུང་མེད་པ་དེ་ད་ཅིག་བསླབ་པ་རྒན་པ་མང་པོ་ཅིག་གིས་ཞལ་གཅིག་གྲགས་ཐོག་ནས་འདུག་བྱས་ནས་གསུང་གི་འདུག་དེ་ཡིན་དུས་ད་ད་ལྟ་ཆ་ལ་ཡ་ལ་བྱང་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་ནང་ནས་ད་བསླབ་པ་རྒན་པ་ད་ག་ནང་བཞིན་གྱི་ཅིག་གཞུང་ཆེན་བཀའ་པོད་ལྔ་ལ་ལྷག་པར་དུ་མདོ་ཡི་ཐོག་ལ་ཡ་ལ་ཨ་ནི་མཁས་ཤིང་གྲུབ་པ་བརྙེས་མཁན་གྱི་ཟེར་ན་མི་འདུག་དེ་ནི་མཁྱེན་རྒྱ་ཧ་ཅང་ཆེན་པོའི་དེ་ནི་རྣམ་གྲྭ་མཁན་ཟུར་རིན་པོ་ཆེ་རྒན་ཟླ་བ་ལ་ཡ་ལ་ང་ཚོ་གི་བཅར་འདྲི་དུ་ཞུས་ཡོད། བྱས་ཙང་དེ་ནི་བཅར་འདྲི་ཞུ་ཡ་དེའི་ནང་ལ་ཡ་ལ་རྒན་ཟླ་བ་རང་གིས་ཁོ་རང་བོད་ལ་ཡ་ལ་བྱང་རྩེ་གྲྭ་ཚང་ནང་ལ་ཡ་ལ་འདུག་བྱས་ནས་གྲྭ་པ་གནང་ནས་59་གོང་དུ་ཚུར་ཕེབས་ཡ་གི་རྒྱ་གར་ལུང་པ་ཕེབས་དེ་གི་ཆགས་ཡ་རེད། བྱས་ཙང་ཁོང་གི་བྱུང་རིམ་དེའི་ནང་ལ་ཡ་ལ་བྱང་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་རང་གི་དོལ་རྒྱལ་ཟེར་ཡ་དེ་བསྟེན་གསོལ་རྩ་བ་ཉིད་ནས་བྱེད་མྱོང་མེད་པ་དེ་ཨ་ནི་ཁོ་རང་གི་འགྲེལ་བཤད་ཟབ་ཞིང་རྒྱས་པ་འདུག་བྱས་ནས་གནང་གི་འདུག་ད་ག་ནང་བཞིན་གྱི་བྱང་རྩེ་གྲྭ་ཚང་ནང་ནས་ད་ཅིག་བསླབ་པ་རྒན་པ་གྲྭ་པ་རྒན་པ་རྒན་བསོད་ནམས་རྣམ་གྲོལ་ལགས་ལ་ཡ་ལ་བཅར་འདྲི་དུ་ཞུས་ཡོད། ཞུས་པ་དེ་ཚོ་གི་བྱུང་རིམ་དེའི་ནང་ལ་ཡ་ལ་ཅིག་བྱང་རྩེ་གྲྭ་ཚང་གི་གྲྭ་ཚང་རང་དུ་དོལ་རྒྱལ་དང་རྩ་བ་ཉིད་ནས་འདྲ་འབྲེལ་བྱུང་མེད་པ་ཁོ་རང་ཉིད་ཀྱི་ད་ཅིག་བདེན་པའི་གི་ངོ་སྤྲོད་ཟེར་ན་མི་འདུག་གསལ་བཤད་ཟེར་ན་མི་འདུག་འདུག་སེ་གནང་གི་འདུག་གནང་པ་དེ་ཚོ་དེ་ང་ཚོ་གི་བརྙན་འཕྲིན་ལས་ཡོད། དེ་རྒྱ་ཆེའི་མང་ཚོགས་ཀྱི་ཅིག་དེ་ཚོ་དེ་ལ་ཡ་ལ་ཨ་ནི་གསལ་པོ་དང་ཕ་གི་ལ་ཡ་ལ་དངོས་ཡོད་ར་སྤྲོད་ཡག་པོ་ཅིག་བྱུང་ཐུབ་ཡ་ལ་ཡ་ལ་ང་ཚོ་ཚོགས་པ་ངོས་ནས་འདུག་སེ་བརྙན་བླངས་ནས་འདུག་སེ་ཕུལ་ཡོད། ཨ་ནི་ད་གཅིག་ལ་ཡ་ལ་ག་རེ་ཟེར་ན། བྱང་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་ལ་ཡ་ལ་དམིགས་བསལ་ཐོག་ལ་ཡ་ལ་གནས་ཚུལ་གཅིག་ལ་ཡ་ལ་ག་རེ་ཟེར་ན། ད་བྱང་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་རང་གི་དོལ་རྒྱལ་དང་འབྲེལ་བ་བྱུང་མེད་པ་དེ་གསལ་པོ་གསལ་རྐྱང་བྱས། ད་ཡང་གྲྭ་ཚང་ནང་ནས་གྲྭ་པ་རྒན་པ་དེ་འདྲས་ཀྱི་ད་ཅིག་དོལ་རྒྱལ་གྱི་བསྟེན་བྱས་ནས་སྲོག་གཏད་ལས་ཡ་དང་དེ་འདྲས་ཅིག་ཟླ་གང་བཏང་ཡ་ལ་སོགས་པ་བྱས་པའི་དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་བྱང་རྩེ་ནོར་གླིང་གྲྭ་ཚང་ལ་ཡ་ལ་ ཨ་ནི་རྐྱེན་ངན་གོད་ཆག་འདུག་སེ་བྱས་ནས་བྱུང་བ་བྱས། བྱུང་བའི་སྐབས་ལ་ཡ་ལ་ཨ་ནི་ཅིག་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ཡ་ལ་སྤྱིར་བཏང་ནས་བྱང་རྩེ་གྲྭ་ཚང་གི་ལོ་བསྟར་ཆགས་ལ་ཡ་ལ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ཡ་ལ་ཐུགས་དམ་འདུག་སེ་བྱས་ནས་བཞུགས་ཀྱི་ཡོད་འདུག་ད་ག་ནང་བཞིན་གྱི་ད་ཅིག་དེ་འདྲའི་གི་བྱུང་བའི་སྐབས་དེ་ལ་ཡ་ཅིག་རྐྱེན་ངན་གོད་ཆག་འདྲ་བྱུང་བའི་སྐབས་ལ་ཡ་ལ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཐུགས་དམ་བཞུགས་པའི་སྐབས་ལ་ཡ་ལ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཐུགས་དམ་ནང་ལ་ཡ་ལ་ལྷ་མོ་འཁོན་གཏོགས་འདུག་ཟེར་དོ་ནི་ཕྱག་རྟགས་ཕེབས་ཤག་དེའི་རྗེས་ལ་ཡ་ལ་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡ་ལ་བྱང་རྩེ་གྲྭ་ཚང་ག་རེ་ཟེར་གི་ད་ལས་ཀྱི་སྣེ་མོ་བ་ཚོ་གི་ཡ་ཐུགས་དམ་གསར་པ་ཞིག་ཕུལ་ཤག་ཐུགས་དམ་གསར་པ་དེའི་ནང་ལ་ཡ་ལ་གོང་དུ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་ཐུགས་དམ་ལ་བབས་པ་ནང་བཞིན་བྱང་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་ད་ཅིག་ལྷ་མོ་ལ་ཡ་ལ་འཁོན་གཏོགས་བྱུང་ཡོད་པ་དང་དེ་འདྲའི་གི་ཅིག་ད་ཅིག་གྲྭ་པ་གི་ནང་ལ་ཡ་ལ་རྐྱེན་ངན་གོད་ཆག་བྱུང་བསྡད་པ་དེ་ལྷ་མོ་འཁོན་གཏོགས་བྱུང་ཡོད་པ་དེ་འདུག་སེ་བྱས་ནས་ཕྱག་རྟགས་གཅིག་མཚུངས་བབས་ཤག་བབས་པ་དེ་ལ་བརྟེན་ནས་ཨ་ནི་ཅིག་བྱང་རྩེ་གྲྭ་ཚང་རང་གི་ད་ཅིག་ཕར་ཚུར་གོ་བསྡུར་གནང་ཡོང་དུས་སྒང་ལ་བྱང་རྩེ་གྲྭ་ཚང་རང་གི་འདོད་ཆ་རྩ་བ་ནས་བསྟན་གི་མེད་པ་ཡིན་ན་ཡང་། དེ་ནས་ག་རེ་ཟེར་གི་རེད། ད་གྲྭ་པ་སྒེར་སོ་སོ་ནང་ལ་ཡ་ལ་དོལ་རྒྱལ་ལ་སྲོག་གཏད་ལེན་མཁན་དང་བསྐང་གསོ་བཏང་མཁན་དང་དེ་འདྲ་ཡོད་པ་ཡིན་ཙང་འདི་ཡིན་ཅན་གི་ཡིན་པ་དེ་ར་སྤྲོད་གསལ་པོ་བྱུང་བྱས་ནས་ཨ་ནི་བྱང་རྩེ་གྲྭ་ཚང་གི་ད་ལྟ་སྒེར་སོ་སོ་ངོས་ནས་ཡང་དོལ་རྒྱལ་བསྟེན་ཡག་གི་མཚམས་འཇོག་བཞག་ཡག་གི་སྤང་བླང་དུ་བྱུང་ནས་རིམ་པ་དུ་བྱུང་འདུག་བྱུང་ཡོད་པ་དེ་ད་ད་ལྟ་མཁན་ཟུར་རྒན་ཟླ་བ་ལགས་དང་། དེ་ནི་བསླབ་པ་རྒན་པ་རྒན་བསོད་ནམས་རྣམ་གྲོལ་ལགས་གཉིས་ཀྱིས་ངོ་སྤྲོད་གནང་པ་དེ་ང་ཚོ་གི་ཚོགས་པ་ངོས་ནས་བརྙན་འཕྲིན་ལས་ཡོད། བྱས་ཙང་འདི་ཡིན་དུས་སྒང་ལ་ད་ཅིག་དོལ་རྒྱལ་ཚོགས་པ་གི་འཁྱོག་བཤད་བྱེད་ཡག་གི་རིགས་གཅིག་ལ་ཡ་ལ་ད་ཅིག་བྱང་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་གི་དེ་ནི་གྲྭ་པ་གི་ནང་ལ་ཡ་ལ་དོལ་རྒྱལ་གི་བསྟེན་ཡག་གི་ཐོག་ནས་རྙོག་གླེང་བྱུང་ཡོད་མ་རེད་ཟེར་ཡ་ཅིག་གི་དེ་འཁྱོག་བཤད་མང་པོ་ཅིག་བྱས་བསྡད་པ་དེ་ལ་ཨ་ནི་ཅིག་ཁུངས་དང་བདེན་པ་མ་ཡིན་པ་དེ་ཚོ་དངོས་ཡོད་གནས་ཚུལ་ལ་བྱུང་ཡོད་པ་དེ་ང་ཚོ་ཁོང་རྣམ་པ་གཉིས་ལ་བཅར་འདྲི་ཞུས་ཡོད། དེ་མ་ཡིན་པའི་གི་གྲྭ་པ་རྒན་པ་མང་པོ་ཅིག་གི་ཞལ་ཁྲི་གཅིག་གྲགས་གསུང་གི་འདུག་དེ་ཡིན་ན་ཡང་ད་ཆེད་མངགས་གི་ད་ལྟ་སྣང་གྲངས་མཁན་ཟུར་རིན་པོ་ཆེ་རྒན་ཟླ་བ་དང་ཨ་ནི་བསླབ་པ་རྒན་པ་རྒན་བསོད་ནམས་རྣམ་གྲོལ་གཉིས་ལ་ཡ་ལ་འདུག་བཅར་འདྲི་ཞུས་པ་དེ་བརྙན་འཕྲིན་དེ་མ་མི་མང་ནང་ལ་ཡ་གསལ་བཤད་དང་ཨ་ནི་ཅིག་བདེན་པའི་ངོ་སྤྲོད་ཡག་པོ་ཅིག་ཡོང་ཡག་ཆེད་དུ་ལ་ཡ་ལ་ད་རེས་འདུག་སེ་བྱས་ནས་མ་བརྙན་འཕྲིན་དེ་ཚང་མ་ལ་ཡ་ལ་ཕུལ་ཡ་དེ་འདུག་སེ་བྱས་ནས་བྱས་པ་ཡིན་ཟེར་ཞུ་ཡ་ཡིན། ང་ཚོ་གྲྭ་ཚང་ད་ཕྱག་བསྟར་ནས་བཟུང་སྟེ་ནི་དུས་ད་ལྟ་བར་དུ་ཟེར་ན་ཅིག་བོད་ལ་བྱང་རྩེ་གྲྭ་ཚང་ནང་ལ་ཡ་ལ་དོལ་རྒྱལ་བསྟེན་གསོལ་བྱེད་ཡ་གི་ཅིག་དེ་འདྲའི་གི་ལུགས་སྲོལ་དེ་བྱུང་ཡོད་རེད། བྱུང་མེད་རེད། ག་འདྲ་རེད་གས། བྱང་རྩེ་གྲྭ་ཚང་ཕྱག་བསྟར་བ་ཟེར་ན་དེ་འདི་རེད། རྗེ་རིན་པོ་ཆེ་ཞལ་བཞུགས་པའི་རིང་ལ་ཤར་ཚང་གི་ཆོས་རྗེ་རྣམ་པ་གཉིས་ཡོད་རེད། ལགས་སོ། ཤར་བ་ཆོས་རྗེ་བྱང་རྩེ་ཆོས་རྗེ་གཉིས། བྱང་རྩེ་ཆོས་རྗེ་དེ་ཧོར་སྟོན་ནམ་མཁའ་དཔལ་བཟང་ཟེར་རེད། ཤར་བ་ཆོས་རྗེ་ནི་རྩེ་པ་རིག་འཛིན་རྒྱལ་མཚན་ཟེར་རེད། ལགས་སོ། ཁོང་གཉིས་རེད། ཁོང་གཉིས་ཀྱི་དེ་ནི་བྱང་རྩེ་ཆོས་རྗེ་རྣམ་པ་གཉིས་བྱས། ཆོས་རྗེ་རྣམ་པ་གཉིས་དེ་འདི་རེད་ད། ལྷ་ས་ནས་བཟུང་། ལྷ་ས་ནས་དེ་ནི་ཁོ་རང་གཉིས་ཚོགས་པ་ནས་རེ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 ་ཚོགས་ནས་དེའི་བར་གྲྭ་ཚང་ཆགས་སོང་རེད་ད། ལགས་སོ། བྱང་རྩེ། བྱང་ཟེར་ཡ་དེ་དགའ་ལྡན་ཚོགས་ཆེན་གྱི་བྱང་ཏག་ཏག་འཁེལ་གྱི་ཡོད་རེད། ལགས་སོ། བྱང་ཟེར་དེ་རེད། ལགས་སོ། རྩེ་ཟེར་ཡ་དེ་བྱང་རྩེ་ཆོས་རྗེ་ཡོད་རེད་བ། ལགས་ལགས། ཨོ་བྱང་རྩེ་ཆོས་རྗེ་ཆགས་བསྡད་པ་ལ་བྱང་རྩེ་བྱང་ཐང་མིང་དེ་འདྲ་ཐོགས་སོང་བ་རེད། ལགས་སོ། ཤར་རྩེ་དེ་དགའ་ལྡན་ཚོགས་ཆེན་གྱི་ཤར་ཏག་ཏག་འཁེལ་གྱི་ཡོད་རེད། ལགས་སོ། ཤར་བ་ཆོས་རྗེ་བཞུགས་ས་དེ། ལགས་སོ། ཁོང་དེ་ལྷ་ས་དེ་བྱུང་ནས་དེ་ནི་ཤར་རྩེ་གྲྭ་ཚང་དེ་ཆགས་པ་དང་པོ། ལགས་སོ། དེ་དེ་ནི་ཤར་རྩེ་གྲྭ་ཚང་བྱང་རྩེ་གྲྭ་ཚང་མིང་ཐོགས་སྟངས་དེ་རེད། ལགས་སོ། དེ་རེད། ལགས་སོ། ད་དེ་ནི་དེ་ནས་བཟུང་སྟེ་ད་བྱང་རྩེ་ཚང་གི་རྗེ་རིན་པོ་ཆེ་བཞུགས་རྒྱུ་ག་ནས་ཡོད་རེད་མ་རེད་ཡོད་རེད་མ་གཏོགས་ཅིག་གི་ཕྱིས་ཆགས་ཡོད་དེ་འདྲ་མ་རེད། ལགས་སོ། ལགས་སོ། དེ་རེད། ད་དེ་ནི་བྱང་རྩེ་གྲྭ་ཚང་ནང་ལ་དེ་ནི་བྱང་རྩེ་གྲྭ་ཚང་གི་དུས་ཚོད་གྲྭ་ཚང་རང་གི་སྟེང་ལ་འགུལ་སྐྱོད་ཡོད་མ་རེད། ཁྱོན་ནས་ཚོགས་འདོན་ཆོག་གི་མ་རེད། ཨ་ལས། བོད་ལ་བྱང་རྩེ་གྲྭ་ཚང་ཚོགས་ཡོང་ལ་ཡ་ལ། ཚོགས་འདོན་ཆོག་མ་རེད། དོལ་རྒྱལ་རྩ་བ་ནས་འདོན་ཆོག་གི་ཡོད་མ་རེད། ཆོག་གི་ཡོད་མ་རེད། ལགས་སོ་ལགས་སོ། དེ་འདོན་ཆོག་གི་ཡོད་མ་རེད། ལགས་སོ། དེ་འདོན་མ་ཆོག་པའི་རྒྱུ་མཚན་དེ་ག་རེ་ཟེར་ན། རྒྱ་གར་ལ་མ་གསལ་པོ་ཅིག་བྱུང་རེད། བོད་ལ་ད་ཅི་འདི་རེད་བ། ག་རེ་ཟེར། ད་ང་དེ་རིང་76ལོ་དེ་ཡིན། ང་བྱང་རྩེ་གྲྭ་ཚང་གི་གཉེར་པ་འཁེལ་བ་རེད། ལགས་སོ་ལགས་སོ། གཉེར་པ་འཁེལ་བསྡད་པའི་སྐབས་དེ་ལ་དེ་ནས་ང་ཚོ་སྟག་རྩེ་སྒྲུབ་མཆོད་ཚོགས་སོང་། 76ལོ་དེ། ལགས་སོ། སྟག་རྩེ་སྒྲུབ་མཆོད་ཚོགས། སྟག་རྩེ་སྒྲུབ་མཆོད་སྒང་དེ་ལ་སློབ་དཔོན་དེ་ལ་ཁྲི་རིན་པོ་ཆེ་འཇམ་དཔལ་བཞད་པའི་དེ་སློབ་དཔོན་རེད། ལགས་སོ། སྟག་རྩེ་སྒྲུབ་མཆོད་སློབ་དཔོན། དེ་དུས་ཁོ་རང་གཉིས་མཁན་ཟུར་རེད་མ་གཏོགས་བྱང་ཆུབ་སེམས་ཡོད་མ་རེད། ལགས་སོ་ལགས་སོ། ད་བྱང་རྩེ་གྲྭ་ཚང་རྡོར་སློབ་བྱས་ནས་འདི་ཚོགས་གནང་སོང་། ལགས་སོ། དེ་དུས་ང་རུ་ང་ན་བསྡད་ཡོད་ད། ལགས་སོ་ལགས་སོ། ད་དེ་རྒྱལ་དུས་ཙམ་ནས་དེའི་དགོང་དག་དེ་ལ་ནད་པ་གཅིག་གིས་དེ་ནི་ཞུ་བ་ཅིག་ཛ་དྲག་ཆེ་པོ་ཞིག་འདུག་ཤུགས་ལྡན་གྱི་ཁྲིད་དགོས་ཀྱི་འདུག་རོགས་བྱེད་ཟེར་དབུ་མཛད་ལ་དེ་ནི་འདོན་སྐུལ་སྤྲད་འདུག་ལགས་སོ་ལགས་སོ། དབུ་མཛད་འདོན་སྐུལ་སྤྲད་དབུ་མཛད་ཀྱི་ཁྲིད་ཡིག་དུས་རྒྱུན་ཅིག་འདོན་ཡིན་འདུག་བ། ལགས་སོ་ལགས་སོ། འདོན་པའི་ད་ག་དེ་མཚམས་འཛམ་ཞང་ལ་མེ་ལས་ཁྲིད་རིན་པོ་ཆེ་དེ་ད་ད་གིན་འདི་ཅིག་གི་ཁྲིད་པ་མ་རེད་བ། ཨོ་ཁོང་གིས་དེ་ནི་དེ་འདོན་ཆོག་གི་མེད་བ། བྱང་རྩེ་གྲྭ་ཚང་འདི་འདྲ་ལུགས་སྲོལ་ཁྱོན་ནས་མེད་བ། དེ་ཁྱོད་འདོན་ག་རེ་ཡིན་པ་དེ་བཀའ་བརྒྱུད་ཚ་ཐབས་ཅིག་བཏང་ཡོད་ད། ཨ་ལས་ད་ལགས་སོ་ལགས་སོ། བྱང་རྩེ་གྲྭ་ཚང་འདི་ལུགས་སྲོལ་ཁྱོན་ནས་མེད་བ། ལགས་སོ་ལགས་སོ། དེ་ཁྱོད་འདོན་ནི་ག་རེ་ཡིན་པ་ཟེར་ནས་བཀའ་བརྒྱུད་ཚ་ཐབས་ཅིག་བཏང་ཞིག་རེད། ལགས་སོ། དེ་ཁྱོད་ཀྱང་ང་འདི་ང་ནས་ཡོད་ད། ཁྱོད་ཀྱིས་བཏང་སོང་ཟེར་ཁོ་རེ་འདི་བཤད་དེ་རེད་མ་གཏོགས་བཀའ་བརྒྱུད་བཏང་ས་དེ་ང་ཚོ་ལ་ཡོད་མ་རེད། ང་རང་ངོ་བསྡད་ཤོག་རེད། ལགས་སོ། དེ་རེད་ད། བྱང་རྩེ་ལུགས་སྲོལ་ཁྱོན་མེད་བ། ད་བྱང་རྩེ་གྲྭ་ཚང་ནང་ལ་ཚོགས་ཆུང་ནས་བརྒྱུད་ནས་བསྐང་གསོ་ཆེན་མོ་འདི་དག་ལས་ཞིབ་ཕྲ་དགེ་བསྙེན་ཆེན་མོ་འདོན་ཆོག་གི་མ་རེད། བསྐང་གསོ་ཆེན་མོ་ལ། ལགས་སོ། ཨོ་ཡ། གཞན་ཕར་བཞག་ནས། ལགས་སོ། ཨོ་ཡ། མགོན་ཆོས་བཞི་པོ་དེ་མ་གཏོགས་ཅིག་གི་གཞན་དག་འདོན་གྱི་བླ་མ་མགོན་ཆོས་བཞི་པོ་དེ་མ་གཏོགས་འདོན་ཆོག་མ་རེད་ད། ལགས་སོ། དེ་རེད། བྱང་རྩེ་གྲྭ་ཚང་ལ་ལུགས་སྲོལ་དེ་རེད། ལགས་སོ། ད་མི་སྒེར་སོ་སོ་བསྡད་མཁན་ནི་ཡོད་དེ་རེད་ད། ལགས་སོ། ཡོད་དེ་རེད་ད། དེ་མང་པོ་ཡོད་མ་རེད་ད། ལགས་སོ་ལགས་སོ། དེ་མི་རེ་རེ་གཉིས་རེ་ཕ་ར་བླ་མ་རིན་པོ་ཆེ་རེད་ད་གཙོ་གཙོ། ཨོ་ཕ་ར་རིན་པོ་ཆེ། ཕ་ར་རིན་པོ་ཆེ། ལགས་སོ་ལགས་སོ། ཕ་ར་རིན་པོ་ཆེ། རྒྱལ་ཆེན་བསྟན་རྒྱལ་ཆེན་སྐུ་དྲུང་དུ་བཞེངས་པ་ར་རྙོག་དྲ་མང་པོ་ཡོད་བྱུང་བ་རེད་ད། ལགས་སོ། ད་དེ་བཤད་པ་ཞིག་ཡོད་མ་རེད་བ། ལགས་དེ་དགོས་མ་ལགས་སོ། དགོས་མ་རེད་བ། ཨོ་ད་དེ་ནི། དེ་ནི་ཆོས་གཞུང་འདོན་རྒྱུ་བྱས་ཕར་བཞག་ནས་ཨོ་ད་མི་འདོན་མཁན་ཞེ་དྲག་ཡོད་ཀྱི་མ་རེད་ད་དེ། ལགས་སོ། གོ་ཡ་ཡོད་མ་རེད་ཞེ་དྲག་ཞེ་དྲག་ལགས་སོ། དེ་ནི་ད་རྒྱ་གར་ལུགས་ནས་ནི་དར་འོང་རེད་ད། བ་སོ་ལ་ཐོག་མར་སླེབས་འོང་དུས་དེ་ནི་སོ་ཐར་ཡོང་གི་མི་བཞི་མ་གཏོགས་མི་འདུག་ཟེར་ཡ་ཅིག་རེད། ཨ་ལས། བ་སོ་ལ་བྱང་རྩེ་གྲྭ་ཚང་ནང་ལ་དོལ་རྒྱལ་གྱི་སོ་ཐར་ལེན་མཁན་མི་བཞི་མ་གཏོགས་མི་འདུག་མེད་མི་གཅིག་ནི་བ་སོ་རང་ནས་ཡོད། ཨ་ལས་བ་སོ་རང་ཁོ་རང་སྤྱི་ཡོངས་ལ། ཨ་ལགས་སོ་ལགས་སོ། དེ་མ་གཏོགས་མི་འདུག་ཟེར་ཡ་ཅིག་རེད། ལགས་སོ་ལགས་སོ། དེ་ནི་བོད་འདི་རེད་རེད་དྲ་རྒྱབ་ཡོད་མ་རེད་ཀྱི་ནི། ལགས་སོ་ལགས་སོ། རེད། ལགས་སོ། དེ་རེད། ང་རང་ཆ་བཞག་ནས་ཆུང་དུས་འབྲེལ་བ་རྒྱུན་ནས་ཡོད་མ་རེད་ད། ལགས་སོ་ལགས་སོ། རྒན་དེ་ཁོ་རང་མི་ཚེ་གང་པོ་ལ་དོལ་རྒྱལ་དང་རྩ་བ་ནས་འབྲེལ་བ་མེད་རེད་བ། འབྲེལ་བ་མེད་རེད། ལགས་སོ། འབྲེལ་བ་མེད། ངའི་རྒན་ལགས་དེ་དེ་ནི་རྟག་པར་བཀའ་གནང་གི་རེད་ད། ལགས་སོ། རྒན་མ་བཅོས་ཡ། ལགས་སོ། ཁྲི་ཆེན་བསྟན་པ་རབ་རྒྱས་གསུངས་རེད་རྒན་གྱིས། ལགས་སོ། ཁྲི་ཆེན་ངག་དབང་མཆོག་ལྡན་རེད་འདུག་བ་འཛིན་མཁན། ལགས་སོ་ལགས་སོ། ཨོ་ཁྲི་ཆེན་བསྟན་པ་རབ་རྒྱས་འདི་འདྲ་འདི་འདྲ་འདི་འདྲ་གནང་རེད། འདི་འདྲ་འདི་འདྲ་གནང་རེད། ཨོ་དེ་འདི་ཆོག་གི་མ་རེད། རྒན་ང་ལྟ་ལོ་ཡིན་བཀའ་སློབ་ཡང་ཡང་གནང་གི་རེད་ད། ལགས་སོ་ལགས་སོ། འདི་གནང་རེད། དེའི་བྱས་ནས་ངས་ཁྱོན་ནས་འདི་ལས་བ་སོ་ལས་དེ་ལ་ལག་པ་གཉིས་ཆག་མ་རེད་ད། ལགས་སོ། རྒན་གྱི་རྒན་དེ་ལ་མཚན་ག་རེ་རེད། རྒན་དེ་ལ་བསྟན་འཛིན་དབང་འདུས་ཟེར། བསྟན་འཛིན་དབང་འདུས། བསྟན་འཛིན་དབང་འདུས། ལགས་སོ་ལགས་སོ། རེད། ལགས་སོ། དགེ་བཤེས་བསྟན་འཛིན་དབང་འདུས། ལགས་སོ། ཨོ་མི་ངན་ལ་ཧོར་བསྟན་འཛིན་ཟེར་གི་རེད་ད། ལགས་སོ་ལགས་སོ། ཨོ་ཡ་བསྟན་འཛིན་དབང་འདུས་ཟེར་རེད། ཨོ་ད་དེ་ཁྱོན་ནས་བསྟན་ཆོག་མ་རེད། ད་དེ་ནི་ཡོད་རྒྱུ་མང་པོ་ཡོད་ནི་ཞིག་མང་འགྲོ་རེད་དེ། ལགས་སོ་ལགས་སོ། ད་དེ་བསྟན་སྟངས་དེ་ལ་འདི་ན་ཅིག་འདུག་བ། ཡི་དམ་ཚུལ་བསྟེན་གི་ཡོད་རེད་དང་། དྲེགས་པའི་དྲེགས་པ་ཚུལ་བསྟེན་གི་ཡོད་རེད། ཟེར་འདུག་བ་རེད། ལགས་རེད། ད་དེ་བསྟེན་མཁན་ཁོ་རང་ཚོ་གི་བཤད་རྒྱུ་རེད་མ་གཏོགས་ཅིག་གི་བསྟེན་མཁན་ཁོ་རང་ཚོ་ལ་ག་རེ་ག་རེ་བསམ་བློ་བཏང་ནི་རེད་མ་གཏོགས་ཅིག་གི་སྤྱིར་བཏང་བཤད་ཐུབ་ཡ་ཡོད་མ་རེད་བ། ལགས་རེད་ལགས་རེད། ཡོད་མ་རེད་དེ། དཔེར་ན་དེ་རིང་ཁ་སང་རྒྱལ་ཆེན་བསྟེན་མཁན་ཁོ་རང་ཚོ་ནང་ལ་ཁ་ཤས་དྲེགས་པའི་ཚུལ་བསྟེན་མཁན་ཡོད་ཀྱི་རེད། ཁ་ཤས་འདྲ་མ་འདྲ་ཡོད་ཀྱི་རེད་བ། ལགས་རེད། འོ་དེ་སྤྱིར་བཏང་འདི་འདྲ་རེད་ཟེར་བཤད་ཐུབ་ཡ་ཡོད་མ་རེད། ལགས་སོ་ལགས་སོ། རེད། ཨ་ནི་གི་བྱང་རྩེ་ནང་ལ་ད་ཅིག་དོལ་རྒྱལ་གྱི་ཐོག་ནས་ཅིག་དཀའ་ངལ་ཅིག་བྱུང་ནས་ནི་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་ལ་ཐུགས་ཐག་ཞུ་དགོས་ཡ་གི་གནས་ཚུལ་ཅིག་འདུག་བ། དེ་ག་འདྲ་རེད། ད་དེ་དཔེར་ན་ད་དེ་རེད། བྱང་རྩེ་གྲྭ་ཚང་གིས་ལོ་རེ་རེ་ལ་སྐྱབས་མགོན་རིན་པོ་ཆེ་ལ་ཐུགས་ཐག་ཞུ་གི་རེད། རྒྱལ་རྩེ་བླ་སྤྲུལ་དང་གྲྭ་ཚང་གི་འཆད་ཉན་དང་གྲྭ་ཚང་སྲིད་སྐྱོང་དང་དེ་ཚོ་སྐོར་ལ་དེ་ནི་དོན་ཚན་གསུམ་དང་བཞི་ཙམ་དེ་འདྲའི་ཞིག་ཞུ་གི་རེད། ལྟོ་ལ་དག་པ། ལགས་སོ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཞུ་གི་རེད། ལགས་སོ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་བྱང་རྩེ་གྲྭ་ཚང་དེ་ནི་ལྷ་མོའི་ཁུལ་འདུག་ཨ་ལས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དང་པོ་ཐུགས་ཐག་ཐེངས་དང་པོ་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཞུ། ཨོ། ལགས་སོ་ལགས་སོ། ལྷ་མོའི་ཁུལ་འདུག་ལགས་སོ། ལྷ་མོ་ཟེར་མཁན་དེ་འདི་མཁའ་འགྲོ་མའི་རིགས་རེད། རྟེན་རྫས་ལ་སྙིང་པོ་ཡོད་རེད། རྟེན་རྫས་བཙུགས་སུ་བཙུགས་དགོས། ལགས་སོ། དེའི་རྟེན་རྫས་རྫས་མང་པོ་དགོས་ཀྱི་རེད། ད་དེ་ན་སྨྱུག་མ་ཅིག་ཆུའི་ཁར་སྐྱེས་བསྡད་མཁན། ཆུ་གཏོང་ས་ཡོད་མཁན་དེ་བྲག་ཅིག་ཏུ་ཡོད་མཁན་དེ་འདྲ་ཅིག་ཁུག་ཡོད་རེད། དེ་རྗེ་རིན་པོ་ཆེ་བལ་ཡུལ་དང་མ་ཟད་དེ་མོན་དང་འབྲུག་གང་ག་ཡོད་རེད། དེ་ཁྱེད་རང་ཐབས་ཤེས་ཤིག་ཡོད། གཞན་དེ་རྫས་གང་ག་ང་ལ་ཡོད། གཡས་བཙོག་དགོས་བཀའ་གནང་རེད། ལགས་སོ་ལགས་སོ། ཨོ་རེད། དེ་བཙོག་ནས་རྟེན་རྫས་བཙོག་རེད་ད་དེ། ལགས་སོ། རྟེན་རྫས་བཙོག་ཡག་དེ། 77ཡིན་ན། 78ཡིན་ན་སྐྱག་པོ་ཟིན་མི་འདུག་ཡ། ལགས་སོ། རྟེན་རྫས་བཙོག་རེད་ད་དེ་འདྲ། 77ཡིན་གྱི་རེད། དེ་རྟེན་རྫས་བཙོག་དེ་དེ་རིང་གི་ད་དེ་ནི་རྟེན་རྫས་བཙོག་ཡག་གི་དུས་ཆེན་དེ། ལྷ་མོའི་སྒྲུབ་པ་ཚོགས་རེད། དེ་དང་ད་ལྟ། དེ་རེད། ད་དེ་ཡང་དེ་ནི། ལྷ་མོ་འཁོན་ཐོག་ཤོག་གི་ལྷ་མོ་འཁོན་ཐོག་ཡོད་རྒྱུ་མཚན་དེ་རྒྱལ་ཆེན་རིགས་གསུམ་ཡོད་མ་རེད། ལགས་སོ། ལྷ་མོ་འཁོན་ཐོག་འདུག་གསུངས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལྷ་མོ་འཁོན་ཐོག་འདུག་གསུངས་སོང་། ཨོ་དེ། ལགས་སོ། གསུངས་རེད། དེའི་ཕྱིར་རེད། ད་དེ་ནས་གསུང་ཆོས་ཙམ་ནས་དེ་དུས་ང་དམྱལ་བ་རེད། ལགས་སོ། ང་དམྱལ་བ་ཡིན་དུས་ཙམ་ནས་ད་ལན་ལ་ཡང་ཡག་ག་ལ་སུ་ཐུགས་དམ་ཟབ་པའི་ཕེབས་པ་གི་ལོ་རྒྱུས་ཅིག་བཤད་ཀྱི་འདུག་ལགས་སོ། ངས་ཧ་གོ་མ་རེད། ང་རུ་མང་དུས་དེ་རེད་བ། ལགས། ང་རང་ཚོའི་དེ་ཕྱག་མཛོད་དུ་ག་རེ་བྱེད་པ་ཡིན་གྲྭ་པ་མང་ཤོས་ཧ་གོ་མེད་བ། ལགས། རེད་བ། དེ་ག་རེ་ག་རེ་རེད་ཟེར་གྲྭ་པ་མང་ཤོས་ཧ་གོ་གི་མ་རེད་བ། ལགས། ཡག་པོ་ཡག་ག་འདྲ་ཡིན་ཧ་གོ་མ་སོང་། ད་ང་དམྱལ་བ་དེའི་སྐབས་དེ་ལ། ཡིན་ནི་མ་ཐུགས་དམ་ཟབ་པའི་མར་སླེབས་སོང་། ལགས་སོ། ཞི་བའི་དེ་མར་སླེབས་སོང་། ཞི་བའི་དེ་མར་སླེབས་ནས་དེ་ནས་དེའི་ནང་ལ་འདི་བྱས་པ་རེད། ག་རེ་ཟེར། བྱང་འདི་གྲྭ་ཚང་ནས་མི་ཤེས་པའི་འབྱུང་རྐྱེན་ལྷ་ཀུན་ཞུ་བ་དབང་པོ་ཡིན་འདུག་པས། སྔ་དྲོ་ཡིག་བརྒྱ་ས་ཡ་གཅིག་གི་གྲངས་ཞུ། དེ་ནས་ལྷ་མོའི་ཁྲུས་ཆུ་ཁྲུས་ཚར་བསགས་ཞུ། རྗེས་ལས་བབ་ཆད་བྱས་ཞུ་ཞུ། ལར་ནས་དཔལ་ལྡན་ལྷ་མོ་ཉིད་ལ་བློ་གཏད་གཅིག་བསྡུས་བྱས་པ་ལས། སྔོན་མེད་གསར་དུ་སྒྲུབ་པའི་གསོལ་མཆོད་རིགས་ནམ་ཡང་མི་ཆོག་ཐུགས་དམ་ཟབ་མོ་དེ་འདྲའི་མར་འཇོག་ཤག་ལགས་སོ། ད་མདོ་ནས་བྱང་རྩེ་གྲྭ་ཚང་ང་ཡོད་རེད་མ་བསྡད་ཀྱི་བྱང་རྩེ་གྲྭ་ཚང་ལྷན་རྒྱས་ཚོགས་ཤག་ལགས་སོ། གྲྭ་མང་ལྷན་རྒྱས་ཚོགས་ཤག་ད། ད་ཉིན་རེ་ཉིན་རེ་འདུག་ག་རེ་ག་རེ་ཡིན་རེད། དེ་ནས་སྔ་མའི་གསར་དུ་སྒྲུབ་པའི་ལ་ཁ་ཤས་རྒྱལ་ཆེན་ཡིན་གྱི་ཁ་ཤས་ཡིན་གྱི་མ་རེད། ང་ཡིན་གྱི་མ་རེད་ཟེར་གྱི་ཞུ་རྒྱུ་བཤད་བྱས་ད། ལགས་སོ་ལགས་སོ། དེ་བཤད་བྱས། དེ་བཤད་བསྡད་དུས་ཙམ་ནས་དེ་ནས་དེ་འདི་རེད། དེ་བཤད་བསྡད་དུས་ཙམ་ད་ང་ཡོད་ཤོག་མཁན་པོས། ལགས་སོ། ང་རང་བ་བདེ་ཆེ་རེད་བ། ང་ཡང་གི་ཡོང་གི་མེད། ནམ་རྒྱུན་རྒྱུན་གྱི་དམྱལ་བ་ཡོད་སོང་ལྷན་རྒྱས་ཚོ་ལུགས་སྲོལ་མེད་བ། ང་འགྲོ་གི་མེད་ཡོང་གི་མེད་ཟེར་དུས་མ་རེད། ད་ལྟ་ཡར་ཡོང་དགོས་ཟེར་དུས་ཤོག་དེ་གའི་ཆོས་མ་ཡར་ཤོག་དེ་ཟེར་གི་འདུག་ལགས་སོ། མཁན་པོས་ཡར་ང་སྐད་བཏང་སོང་། དེ་ནས་བ་དན་དེ་ཚོ་བ་བྲོས་ཏེ་དེ་ག་རེ་ཟེར་རེད། སྟོད་འགག་དེ་ཚོའི་གྱོན་དེ་ནས་ཡར་འགྲོ་ཡིན། ལགས་སོ། དེ་ནས་ཁོ་ཚོ་དེ་འདྲའི་ཅིག་བཤད་དེ། ད་དེ་འདྲ་རེད། དེ་ནི་དེ་འདྲ་དེ་འདྲ་འདུག་ཐུགས་དམ་ཟབ་མོ་འདི་རེད་ཟེར་ཏེ་ངས་སྐྱོ་ཡ་དེ་རེད་ད། ལགས་སོ། མ་ཅི་རུ་དེ། ལགས་སོ། དེ་རེད། ཐུགས་དམ་ཟབ་པོ་དེ་ད་ལྷན་ཅིག་ཚོགས་གྲྭ་མོ་ད། མ་མ་མ། ལྷན་ཅིག་ཚོགས་ནས་ནི་མ་ཕེབས་ཡ་དེ་གྲྭ་མོ་རང་ནང་ལ་སྒྲོག་སྦྱང་བྱས་རེད། ཨོ་རེད་རེད། གྲྭ་མོ་རང་སྒྲོག་སྦྱང་བྱས་རེད། ལགས་སོ་ལགས་སོ། དེ་དུས་ད་གི་སྒྲོག་སྦྱང་བྱས་ནས་ང་བསྡད་ཡོད་ད་དེ། ལགས་སོ། དེ་དུས་ང་ལ་སྐད་མ་ལོ་ལོག་སོང་ང་འོ་ཟེར་དེ། ལགས་སོ་ལགས་སོ། དེ་ལོག་སོང་། དེ་ནས་ད་ངས་ད་དེ་བཤད་ང་ཚོ་ཞེ་དྲག་བཤད་མ་བསྡད། དེ་བཤད་ནས་དགོས་ཐོག་ཡོད་མ་རེད། བྱང་རྩེ་གྲྭ་ཚང་ལ་ཤ་མ་ཟ་མཁན་ཅིག་ཡོད་མ་རེད། ཤ་ཟ་མཁན་རྐྱང་རྐྱང་རེད། ཡིན་དུས་ཙང་ནས་སྔ་མའི་གསར་དུ་སྒྲུབ་པའི་གསོལ་མཆོད་རིགས་འདི་འདྲ་ཡིན་ན་མ་གནང་རོགས་ཟེར་ནས་དེ་སོ་སོ་དང་ནས་སོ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 ་བསམ་བློ་དང་བཞག་ཡག་ཅིག་རེད་མ་གཏོགས་ང་ཚོས་ཚོས་མཛུབ་གུ་བཙུགས་བསྡད་ན་དེ་ནི་རྩིས་ཆོག་ཡག་ཅིག་མ་གཏོགས་ཡོད་མ་རེད། ངས་ད་སོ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 ་བསམ་བློ་བཏང་ནས་གོམ་པ་ཁྱེར་རེ་ན་ལབ་ཡོད་རྒྱུ་རེད་ཟེར། ཨོ་དེ་མཁན་པོས་ད་ག་རང་རེད། ད་དེ་མ་གཏོགས་ང་བྱས་ཡ་མི་འདུག་དེ་ཀུན་ད་ག་ཐག་བཅད་ནས་བྲོས་པ་རེད་ད། དེ་རེད། དེ་རེད། དེ་ནང་ལ་ཡང་ཕུལ་དང་ཕུལ་ལུགས་དེ་གྲྭ་ཚང་ཕྱག་མཛོད་ཚོས་ག་འདྲ་ག་འདྲ་ཕུལ་ན་ནི་ཧ་གོ་མ་སོང་། ཡ་ཡིན་ནའི་ལས། ཡིན་ནའི་ལས་ཡ་སེར་སྐྱ་རིན་པོ་ཆེ་གི་རྒྱུད་ཕུལ་རེད། གསུང་གི་འདུག་མ་འདུག་ཅིག་གིས་ཡ་ཕུལ་ལེ་ཕུལ་དུ་ང་ཚོ་རུ་མ་བསྡད་ཤེས་རེད་བ། ང་ཚོ་སྐད་ཆ་བཤད་མཁན་དྲི་མཁན་ཡོད་མ་རེད། ལགས་སོ། ནམ་རྒྱུན་དྲི་གི་མེད་བ། ལགས། ཨོ་ཡ། ད་མ་ནི་ཡོང་ལེ་ད་འགྲིག་མ་འདུག་དེ་ང་ལ་སྐད་བཏང་བ་རེད་ད། ཨོ་དེ་འདྲའི་བྱས་ད། དགེ་དེ་དུས་དེ་ནས་ཡང་ཐུགས་དམ་གསར་པའི་ཕུལ་དགོས་ཡ་དེ་ཅིག་བྱང་རྩེ་གྲྭ་ཚང་ནང་ལ་ཅིག་ད་ཅིག་དེ་མ་གནང་དགོས་ཡ་ད་ཡར་ཞུ་དགོས་ཡ་དེ་ད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ཡར་སྔོན་ལ་ཅིག་ཞུ་འདུག་ཨ། ཨ་ནི་གཉིས་པ་རྒྱལ་བ་རིན་པོ་ཆེ་ལ་ཡར་ཞུ་འདུག་ཨ། དེ་ཞུ་དགོས་ཡ་རྐྱེན་རྩ་འདྲ་དེ་ག་རེ་ག་རེ་བྱུང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཞུ་ཡ་དེ་ལོ་འཁོར་མ་ལ་ལོ་རྟག་པར་ཞུ་གི་ཡོད་དེ། ཨ་ལས་ཡ་སོ། ལོ་རྟག་པར་ཞུ་དུས་དང་དེ་ཕྱི་པའི་དེ་ནང་ལ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ། ཨ་ལས་ལགས་སོ། རེད། སྐྱབས་དེ་ཞིག་རེད་ད་དེ། ལགས་སོ། ཡ་ཅིག་ཞུས་འདུག་བ་དེ་འདྲས། ལགས་སོ། ཨ་ཅིག་ཅིག་ཞུས་འདུག་བ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ལོ་འཁོར་མ་ཞུ་དུས་ད་དེའི་ནང་ལ་མར་དེ་སོང་བ་རེད། ལགས་སོ། སྐུ་མདུན་ཡོད་དགེ་རྒན་རེད་གསུང་གི་ཡོད་མ་རེད། འདུག་འགྲོ་གསུང་རེད། ད་སྐྱབས་མགོན་རིན་པོ་ཆེ་ལྷ་དགོན་ཞུ་བའི་དབང་གིས་ཡིན་འདུག་པས་ཟེར། ད་ཞེས་དེའི་སྐབས་དེ་ལ་ད་འདི་ད་ཅིག་ཕལ་ཆེར་འདི་ཡིན་ས་རེད་བསམ་གི་རེད་ཟེར་བ་ཞུ་ཡ་ཕི་ཡ་འཇོག་རེད་བ། ད་མཁན་པོ་བྱས་མཁན་ཟུར་བྱས་དེའི་ནང་ན་ང་ཚོའི་ནང་ལ་དཔེ་ཆ་ཡག་པོ་ཅིག་ཡོད། དེ་ནི་ངའི་འཛིན་གྲྭ་གཅིག་པ་རེད། དཔེ་ཆ་ཡག་པོ་ཅིག་ཡོད། དེ་ཚོ་གང་ག་གཤེགས་སོང་ང་། དེ་གཤེགས་ཟེར་ནས་དེ་ནི། ཨ་ལས་མཁན་པོ་དང་མཁན་ཟུར་བྱས་རྒན་འཛིན་གྲྭ་གཅིག་པ་ཕྱག་དཔེ་ཡག་པོ་བྱས་དེ་ཚོ་དགོངས་པ་རྫོགས་རེད་བ་ད། རེད་བ། ལགས་སོ། དེ་ཆོག་དེ་དང་ནི་དེ་ནི་སྐད་ཆ་འཁྲུག་སྟངས་འདི་ག་འདྲ་འཁྲུག་ཡིན་ན་ཡག་ག་ཡོད་ཞུ་སྟངས་འདི་ག་རེ་ཞུས་ན་དེ་དེ་ངས་ཧ་གོ་མ་སོང་། ལགས་སོ། ཨོ་དེ་བ་དེ་ཏུག་ཏུག་དེ་ཡིན་ས་རེད། ལགས་སོ། དེ་ཡིན་ས་རེད་ཟེར་རེད་མ་རེད་ངས་དེ་རེད་ཟེར་ཡ་མེད་ད། ལགས་སོ། ཨོ་ཡ་ཡ་དཔེ་དཔེ་དུ་ངས་ཧ་གོ་མེད་བ། ལགས་སོ། དེ་འདྲས་བྱས། ད་དེ་ནས་དེ་ཡོང་དུས་ད་ནི་ཟླ་བ་འདི་རེད། བདུན་པ་བརྒྱད་པ་དེ་བརྒྱད་པ་དགུ་པ་དེ་འདྲ་ཡིན་མི་ཡོད། དེ་འདྲའི་ཅིག་ང་ཚོ་ཚོས་སླེབས་འོང་དུས་ད་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དགུན་ཁ་བར་ཆིབས་བསྒྱུར་གནང་ཡོད་པ། ཨའོ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ། མར་ཆིབས་བསྒྱུར་གནང་ཡོད་པ། ལགས་སོ་ལགས་སོ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་མར་ཆིབས་བསྒྱུར་གནང་ནས་དེ་ནས་འདི་བྱས་པ་རེད་ད། སྔོན་ད་ཡོན་ཏོན་དེ་ཐིམ་པ་ད་སྔོན་ད་ང་ལ་རྒྱལ་ཆེན་གསུམ་གྱི་མང་པོ་ཡོད་ཀྱི་རེད། དེ་ཚོ་ནི་རྒྱལ་ཆེན་ཟླ་དཀར་བཏང་ཡོད་རེད། དོལ་རྒྱལ་གྱི་ཟླ་གང་དུ་ཁོ་རང་ཁང་ཚན་སོ་སོ་ནས་བཏང་། མ་རེད་མ་རེད་མ་རེད། ཁོ་རང་ཚོ་ཚོགས་པ་ཡོད་རེད། ཁོ་རང་ཚོ་ཚོགས་པ་རེད་བཏང་རེད། ཚོགས་པ་བཏང་རེད། དང་པོ་དེ་ཟོང་བླ་བྲང་བཏང་གི་རེད། ལགས་སོ། ཤ་ཆང་གཉིས་གཉེར་ཆ་རེད་ཟླ་ཚོད་དེ་ཟོང་བླ་བྲང་ལ་བཏང་གི་རེད། ལགས་སོ། སྐྱབས་རྗེ་ཟོང་རིན་པོ་ཆེ་དེ་ལོ་རེ་རེ་ད་ཁྱེད་རང་ང་ལོ་གཅིག་ལ་ཚུར་ཡོང་ཡོང་གི་མ་རེད། ཁྱེད་རང་ཚོ་དེ་ནི་ཁ་ཁ་བཏང་ཤོག་དེ་ནི་མཇུག་མཐར་ཚུར་ག་ལ་སླེབས་ས་ནི་ང་ཚོ་ག་འདྲ་བྱེད་མིན་ལྟ་དགོས། ཁ་གནང་བ་རེད། དེ་གནང་དུས་ད་ནི་བྱང་རྩེ་གྲྭ་ཚང་ཁོ་རང་ཚོ་གི་རྒྱལ་ཆེན་ཚོགས་པ་དེ་ཚོ་སྐོར་ལ་འདི་ཅིག་བཟོས་ཤག་ད། ཚོགས་པ་དེ་ཚོགས་པ་དེ་བཟོས། དེ་ནི་ཁོ་ཚོ་འདྲ་ག་དང་བཟོས་བཞིན་འདུག་ཁོ་རང་ཚོས། འདི་བཟོས་བཞིན་འདུག་རྒྱལ་ཆེན་གྱི་དེ་ནི་ལས་ཤོག་དེ་ཚོ་བཟོས། དམ་ཕྲུག་དེ་ཚོ་བཟོས་དེ་བཟོས་ཚར་འདུག་ཁོ་རང་ཚོགས་པ་དེ་རེད་མ་གཏོགས་བྱང་རྩེ་གྲྭ་ཚང་འབྲེལ་བ་ཡོད་མ་རེད། བྱང་རྩེ་གྲྭ་ཚང་མ་ཡིན་པ་བྱས་དུས་ནི་ད་བྱང་རྩེ་གྲྭ་ཚང་གྲྭ་པ་ཡིན་པ་ལ་ཁོ་རང་ཚོ་སྒེར་དུ་ཟུར་དུ་ལ་ད་བལྟས་འདུག་ག་ད་བལྟས་འདུག་ག་ད་དེ་ནས་ཡང་དེ་ད་ནི་ད་ཁོང་ཚོ་དེ་དུས་ང་དེ་ང་དེ་ངས་དེ་རེད་ད་དེ། ང་དེ་བྱང་རྩེ་གྲྭ་ཚང་གི་ཡི་གེ་ལས་ཀ་ལས་ཀྱི་རེད། ལས་ཀ་ལས་ཀྱི་ཡོང་དུས་ད་ནི་ད་ང་ཚོ་བྱང་རྩེ་གྲྭ་ཚང་རྐང་ཚོན་མཉམ་དུ་ལ་བཏང་ཆོག་གི་ཅེས། ཞབས་པ་ཞབས་པ་ཁག་ང་ལ་བ་ཡོད་དེ་ན་མཉམ་དུ་བ་ལས་ཆོག་གི་ཅེས། ཨོ་ཡ། ང་ཆེ་གེ་ཨ་ཏུས་སེམས་ཁོང་ཨ་ཏུས་སེམས་ཡོད། ལགས་སོ། ཨ་ཏུས་དང་བཞུགས་བསྡད་པ་རེད། ལགས་སོ། ངེད་གཉིས་ཆེ་ད་དེ་ནི་གཞན་དག་ང་ད་ཤག་ས་རེད། ལགས་སོ། ད་ལྟ་ལས་བྱེད་པ། ལགས་སོ། ཨོ་དེ་ཅི་བྱེད་ད་ནི་བཏང་ཆོག་གི་ཅེས། ད་ལྟ་ངས་ད་དང་པོ་གཉེར་པ་ཞུས་འདུག་ལགས་སོ། གཉེར་པའི་གྲྭ་ཚང་ལོག་མ་ཐུབ་ངས་གཏོར་མ་འཛུགས་ཚོད་གཞན་གནད་འགག་ཅིག་ཡོད་མ་རེད། ངས་ད་བཏང་ཆོག་གི་གྲྭ་ཚང་ཞུས་ཟེར་ལབ་འདུག་ལགས་སོ། ངས་ཐུགས་བརྟན་ཡོད་པ། ལགས་སོ། ངས་ཐུགས་བརྟན་ཟེར་ནས་དེ་ལབ་འདུག་དེ་ནས་དེ་དུས་ང་ཚོ་ལབ་རེད། དེ་ཆོག་གི་མ་རེད། གྲྭ་ཚང་རྐང་ཚོན་མཉམ་དུ་བཏང་ཆོག་གི་མ་རེད། ག་རེ་ཡིན་ཟེར་ན་རྐང་ཚོན་བོད་ལ་ཡིན་ན་ཆོས་ཐོག་རེ་རེ་ལ་ཉི་མ་གཉིས་གཉིས་བཏང་གི་ཡོད་རེད་བ། ལགས་རེད། ད་ཉི་མ་རེ་གཉིས་བཏང་སྟེ་ཉི་མ་གཅིག་གི་དབྱངས་དང་དེ་ཟླ་བ་གཅིག་དང་ཉི་མ་གཅིག་དབྱངས་དེ་བྱས་ནས་ཟླ་བ་གཉིས་ཐོག་ལ་རྐང་ཚོན་སྤྱི་མའི་དབྱངས་ཆ་ཚང་འགྲོ་གི་ཡོད་རེད་ཟེར་ཡང་གོ་གི་འདུག་འོ་དེ་ཟེར་གི་འདུག་དེ་འདྲ་ནི་ཡང་འགྲོ་གི་མ་རེད། མཉམ་དུ་གཏོང་ཆོག་གི་མ་རེད་ཟེར། དེ་གི་དེ་བཀག་པ་རེད་ད། ལགས་སོ། དེ་བཀག་ཚར་དུས་ད་ནི་ད་ཨ་ནི་ཁང་པ་གཡར་རོགས་གྱིས་ཟེར་ད། གྲྭ་ཁང་གཡར་རོགས་གྱིས། ལགས་སོ། གྲྭ་ཁང་གཡར་རོགས་གྱིས་ཟེར་དུས་ད་ནི་ད་དེ་ཚོའི་ཁང་པ་གྲྭ་ཚང་ཁང་པ་དེ་མ་དེ་ཡོད། ཚོགས་ཁང་དེ་མ་དེ་ཡོད་མ་རེད་ད་དེ་ནི། ལགས་སོ། གུ་རུ་ཆུང་ཆུང་ད་རྩ་སྔགས་ཆུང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 ་དེ་འདྲ་མ་གཏོགས་ཡོད་མ་རེད་ད། ལགས་སོ། མེད་ཡིན་ཙང་། ད་ག་རེ་ཟེར་སྐྱིད་ཀྱི་མེད་ཟེར་ཐུབ་མ་རེད་ད། གྲྭ་ཚང་མ་གི་ཟླ་ཚོད་དང་གང་ག་ནས་འདི་རེད་བ། ག་རེ་ཟེར། དེ་ངས་མ་དེ་ད་དང་པོ་ཡོང་སྟངས་བཤད་པ་རེད་བ་ད། ལགས་རེད་ལགས་རེད། ད་དེ་ནས་གྲྭ་ཚང་ནས་བཏང་བསྡད་པ་ད། ད་དེའི་རྗེས་སུ་འོ་ད་སྐྱབས་རྗེ་ཁྲི་སྐྱབས་མགོན་རིན་པོ་ཆེ་བཀའ་གནང་བའི་དེའི་མཇུག་དེ་ལ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་མར་ཕེབས་པ་རེད། ཨ་ལས་སྐྱབས་མགོན་རིན་པོ་ཆེ་གིས་ད་དེ་ཐུགས་ཐག་ཆོད་པའི་དུ་མ་གནང་ཚར་དུས་རྗེས་ལ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཕེབས་རེད་ཡ། ཡ། ལགས་སོ། ད་ཁྲི་བྱང་རིན་པོ་ཆེ་ཕེབས་དུས་ད་ཁྲི་བྱང་རིན་པོ་ཆེ་གིས་དེ་ནི་ད་ཁོ་ཚོ་འདི་རྒྱལ་ཆེན་བཏང་གི་འདུག་ད་ལྟ་སྐྱབས་མགོན་རིན་པོ་ཆེ་རྒྱལ་ཆེན་བཏང་མ་བཏང་དུ་ བཀའ་གནང་མ་སོང་ཨ། བཀའ་གནང་མ་སོང་ཨ། ད་རྒྱལ་སྤྱི་བཀའ་མ་བཏང་བཀའ་མ་གནང་ན་དངོས་བྱུང་བྱེད་ཞུ། ཡི་གེ་བཏང་མ་བསྡད། དེ་ཡག་པོ་ཡོད་མ་རེད། དངོས་བྱུང་བྱེད་ག་རེ་ངའི་འོ་ཟེར་མ་བཏང་ཞུ། ཁྲི་བྱང་ལབ་རེད། ཉིན་ཟླ་བ་གཅིག་ཉི་མ་གཅིག་ཁོ་ལ་གོ་མ་བ་ཡོད་མ་རེད། དེ་མ་བཏང་ཞུ། དུས་ཚོད་སྐྱབས་མགོན་རིན་པོ་ཆེ་བཏང་ཆོག་གི་མ་རེད་བཀའ་གནང་ན་བཞག་དགོས་རེད་ད་བཀའ་གནང་བ་རེད། ཨ་ལས། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ནི་ད་ལྟ་བསྐང་གསོ་བཏང་དུས་ཁའི་དུས་ཚོད་དེ་ལ། རྗེས་མ་སྐྱབས་མགོན་རིན་པོ་ཆེ་གིས་དེ་བཏང་ན་འགྲིག་གི་མ་རེད་ཟེར་བཀའ་གནང་དུས་ཉིན་མོ་དེ་ལ་ཚང་མ་གིས་མཚམས་འཇོག་བཞག་ཟེར་དེ་ག་གསལ་པོ་གནང་བ། འོ་དེ་ག་གསལ་པོ་གནང་རེད། ལགས་སོ། དེ་གནང་ས་དེ་ལ་ད་རྒྱལ་སྤྱི་ཚོགས་ཁང་གང་ག་ཡོད་མ་རེད་ད། ལགས་སོ། ཁོ་ཚོ་ལས་བྱེད་ཡིན་ཁ་ཤས་ཡོད་རེད་བ། ལགས་སོ། འོ་དེ་ཚོ་ཡང་སྐད་དང་དེའི་བཀའ་གནང་ད། ལགས་སོ། དེའི་བཀའ་གནང་ནས་དེ་ནི་མི་སྒེར་བཏང་ཟེར་ད། ལགས་སོ། ཁྲི་བྱང་བླ་བྲང་བཏང་དེ། ལགས་སོ། ད་ཁྲི་བྱང་བླ་བྲང་བཏང་དུས་ཙམ་ནས་དེ་རྒྱལ་སྤྱི་བཏང་མི་མང་པོ་ཞིག་མང་པོ་འདུག་ད་དེ་དུས་ཙམ་ནས། ལགས་སོ། མང་པོ་འདུག་དེ་ནས་སྐད་ཅིག་རྒྱབ་ཤོད་དུས་ཙམ་ནས་ཝན་ཀྲུ་ཁོ་ཡ་ཧ་གོ་ཡ་སྐད་རྒྱབ་ཤོད་དུས་ཙམ་ནས་ཨོ་ཅུང་ཅེ་ཅེ་ནས་མ་ཐུང་བཏང་ནས་སོ་སོ་ཞུ་བྱས་སོང་། ལགས་སོ། དེ་འདྲའི་ཅིག་ནང་ལ་ད་77ཡིན། 77དེ་ཡིན། ཟླ་བ་ལྔ་པའི་ནང་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་སོང་ད། ལགས་སོ། སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་སོང་། མར་ཆིབས་བསྒྱུར་གནང་ནས་དེ་ནས་འོ་ད་ཐུགས་དམ་ཡར་འགྱོ་སོང་། བཀའ་མར་གནང་དང་བྱང་རྩེ་གྲྭ་ཚང་རྒན་པ་ཚོ་ཡར་ཤོག་བྱང་རྩེ་གྲྭ་ཚང་གི་ཏོག་ཙམ་ཆུང་ཆུང་ཅིག་ཡོད་རེད། ལགས་སོ། དེ་ནས་དེ་ལས་བཞུགས། ད་ངས་ཡིན་ནས་མར་ཡོང་དུས་ཙམ་ནས་བྱང་རྩེ་གྲྭ་ཚང་བླ་རྒན་ཚོ་ནས་ཚོགས་འདུ་ཅིག་ཚོགས་ན་བསམ་བྱུང་། ད་དེ་རིང་ཡག་པོ་ཞུ་འདུག་བླ་རྒན་ཚོ་ཡར་ཤོག་བཀའ་གནང་སོང་། ལགས་སོ། བླ་རྒན་ཚོ་ཡར་ཤོག་བཀའ་གནང་བླ་རྒན་ཚོ་ཡར་བཅར་བས་ད། དེ་ནས་བླ་རྒན་ཚོ་ཡར་བཅར་དུས་ད་དེ་ནས་འོ་ད་གནས་ལུགས་ཡིན་ཆ་ཚང་བཀའ་གནང་སོང་། ལགས་སོ། དེ་མ་དེ་ནས་ཟིན་བྲིས་བྲིས་དང་། ད་དེ་དེ་འདྲ་ད་སྐྱབས་མགོན་རིན་པོ་ཆེ་དྲན་མི་འདུག་བ། འདུག་འདུག་འོ་དེ་ཚོ་གང་རེད། ལགས་སོ། ཟིན་བྲིས་བྲིས་དང་དེ་འདྲ་ནི་འདྲ་ནི་འདྲ་བྱས་པ་ཡིན། དེ་ནས་ཡི་གེ་དེ་འདྲ་ལོ་རྒྱུས་རིགས་མང་པོ་གསུངས་སོང་། ལགས་སོ། མི་མ་མཐུན་གྱི་གཉིས་མཉམ་དུ་ལ་བཞག་བཞིན་ཡག་པོ་ཡོང་གི་མ་རེད་བ། འོ་དེ་འདྲ་དཔེ་བྱས་གསུངས་སོང་། ལགས་སོ། འོ་དེ་བྱས་ནས་ནི་བཀའ་སློབ་ཆ་ཚང་གནང་སོང་། ལགས་སོ། དེའི་ཉིན་ཀ་ནས་བཟུང་སྟེ་ལས་རྒྱལ་ཆེན་ཟླ་བ་ཁྲིག་བཞག་པ་རེད་ད། ལགས་སོ། ནང་ཆོས་ཟླ་གང་གཏོང་དེ་གི་ཚོགས་ཡ་དེ་ཉིན་ཀ་མཚམས་བཞག་བཞག་དེའི་ཉིན་ཀ་ད་སྐྱབས་རྗེ་ཁྲི་འདུས་བཀའ་གནང་ཚར་རེད་བ། ལགས་ལགས། ཞོག་ཟེར་དུས་དེ་ནི་ཁ་ཐུག་ཞིག་བཞག་དགོས་རེད་ད་བཀའ་གནང་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་མ་འོངས་པ་སྐྱབས་མགོན་རིན་པོ་ཆེ་བཀའ་གནང་སོང་ན་ཁྱོད་རང་ཚོ་མཚམས་འཇོག་བཞག་དགོས་རེད་ད་ཟེར་བཀའ་གནང་ཚར་བ། བཀའ་གནང་ཚར་བ། དེ་ཡང་ཁ་ཐུག་དེ་བཞག་པ་རེད་ད། ལགས་སོ་ལགས་སོ། རེད། ཁ་ཐུག་དེ་བཞག་པ་རེད། ལགས་སོ། དེའི་ཉིན་ཀ་དེ་ལ་ཚོགས་པ་གཏོང་རྒྱུ་མཚམས་བཞག་པ་མ་ཟད་ནས་དེའི་ཉིན་ཀ་བཞག་མཁན་མང་པོ་བྱུང་བ་རེད་ད། ལགས་སོ་ལགས་སོ། ད་ནི་ངས་ད་ལྟ་ང་ཚོ་ཁྱེད་ཚོ་བཀའ་བརྒྱུད་དང་ཚོ་དབང་མཛད་ཅིག་ཡོད་རེད་བ། ལགས་སོ། དེ་ཉི་མས། ལགས་སོ། རྒན་ཁོ་རང་གསུང་གི་འདུག་ད་དེ་དུས་ཚོད་ནས་ཅིག་མཁན་ཟུར་རིན་པོ་ཆེ་བཀའ་གནང་ཡ་དེ། བོད་ཀྱི་ཡིན་ན་དེ་འདྲ་ཅིག་རེད། འདི་བ་ཡིན་ན་ག་བ་ག་བ་བསམ་བསམ་ཅིག་དྲན་བྱུང་། མི་ཁྱི་ངོ་ཡོད་ས་རེད་བ། ལགས་སོ། མི་དངོས་གནས་རེད་ནས་བསམ་གྱིས་མི་ཁྱབ་ཞུ་ཡི་རེད་འདུག་བ། ཨ་ཁོ་རང་དེ་ཉིན་ལ་བཞག་པ་རེད་ད། ཡ་ཡ། དེ་ནི། ལགས་སོ། དེ་བྱས་དེ་ནི་ཕ་ར་ཚོགས་ཆེན་དབུ་ཚོགས་བྱས་དེ་བཞག་ནས་ཁ་ཤས་འབྱོར་ད། དེ་ཉིན་ཀ་དེ་བཞག་ནས། དེ་རེད། དེ་ཉིན་ཀ་ནི་ཆ་ཚང་བཞག་པ་རེད་ད། ལགས་སོ། རེད་མ་རེད། བྱང་རྩེ་གྲྭ་ཚང་གི་འདོན་ལོ་རེད། བཀའ་ཟུར་དེ་དང་འདོན་རྒྱུ་ཚོ་ཕར་བཞག་ནས་ད་ལྟ་འདི་ཡིན་པ་བཀའ་བརྒྱུད་བཏང་བ་རེད། ཁྲི་འཛིན་དུས་ཚོད་ཀྱི་འདི་ཡང་ལ་བཀའ་བརྒྱུད་དེ་བཏང་ཡོད་ད། ལགས་སོ་ལགས་སོ། བྱང་རྩེ་གྲྭ་ཚང་ནས་ད་ཡང་གཞན་དག་དེ་བ་པ་ལ་དེ་བཏང་འགྲོ་གི་ཡོད་མེད་ལ་ཧ་གོ་མ་སོང་སྟེ། ལགས་ལགས། རེད་བ། ལགས་སོ། དེ་བྱང་རྩེ་གྲྭ་ཚང་ཁྱོན་ནས་ཡོད་པ་ད་ད་ལྟ་གྲྭ་ཚང་གི་དེ་ཁོ་རང་ཚོ་གཙོ་བྱས་ཞུ་མཁན་མང་པོ་ཅིག་ཡར་འདུ་ཚོགས་བཏང་དེ་ནི་བྱང་རྩེ་གྲྭ་ཚང་གི་དེ་མིང་དེ་སླེབས་དེ་རེད་ད། ལགས་ལགས། དེ་རེད་མ་གཏོགས་ཅིག་གི་བྱང་རྩེ་གྲྭ་ཚང་རང་གི་དེ་འདྲ་གནང་གི་ཡོད་མ་རེད། བྱས་ཡོད་མ་རེད། ལགས་སོ། ངས་བྱང་རྩེ་གྲྭ་ཚང་70ཐམ་པ་ནས་དེ་ནི་75བར་དུ་གྲྭ་ཚང་སྦུག་ལས་ཀ་ལས་ཡིན། ལགས་སོ། 76ལོ་དེ་ནི་དེ་ནི་གཉེར་པ་ལམ་སང་ཡང་གཉེར་པ་དགོས་སོང་། གཉེར་པ་ལས་ཡིན། འོ་དེ་ནི་77ལོ་ཕལ་ཆེར་དེ་ཅིག་ལྟ་བར་གྱི་དེ་78ལོ་ནས་ལྷ་རམས་བཞག་དེ་བྱས་དེ་ཡིན། ལགས་སོ། འོ་དེ་རེད། ལགས་སོ་ལགས་སོ། རྒན་ཐུགས་རྗེ་ཆེ། ད་རེས་དེ་ནི་ཕལ་ཆེར་སྐད་ཆ་གསལ་པོ་ཞིག་བྱུང་སོང་། ད་བྱང་རྩེ་གྲྭ་ཚང་དེ་བོད་ནས་བྱས་ཨ་ནི་རྒྱ་གར་སླེབས་ནས་བཟུང་སྟེ་གྲྭ་ཚང་རང་གི་དཔེ་དོལ་རྒྱལ་དང་འབྲེལ་བ་རྩ་བ་ནས་མེད་པ་དེ་གཙང་མ་གཙང་རྐྱང་རེད་འདུག་བ་ལ། རེད་བ། ད་ཅིག་བྱང་རྩེ་གྲྭ་ཚང་ནང་གི་གྲྭ་པ་སོ་སོ་དེ་འདྲ་ཅིག་ཚོགས་པ་བཙུགས་དོལ་རྒྱལ་བསྟེན་བསྡད་པ་བྱས། བསྟེན་བསྡད་པ་དེ་ལ་ཡང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་མ་འོངས་པ་སྐྱབས་མགོན་རིན་པོ་ཆེ་གིས་དེ་འགྲིག་མ་རེད་སོགས་བཀའ་གནང་སོང་ན་ད་ག་རང་ཁྱོད་རང་ཚོ་མཚམས་འཇོག་བཞག་དགོས་རེད་ཟེར་དོན་ནི་སྐྱབས་རྗེ་རིན་པོ་ཆེ་བཀའ་གསལ་པོ་གནང་ཡོད་རེད་བ་ལ། རེད། དེ་བཀའ་གནང་དགོས་ཡ་དེ་དེ་སྐབས་དེ་ནི། སྐྱབས་མགོན་རིན་པོ་ཆེའི་བཀའ་འདི་མཚམས་མཚམས་སུ་བྱས་ནས་ཁྱེད་རང་ཚོ་ཚོགས་པ་བཙུགས་ནས་མ་བཏང་ཟེར་ཡ་འདྲ་བ། མཚམས་མཚམས་ཁྱེད་རང་སྒེར་སོ་སོ་སྡོད་ན་འགྲིག་གི་རེད་ཟེར་ཡ་འདྲ་བ། བཀའ་མ་དེ་འདྲ་མང་པོ་རིམ་པས་གནང་ཡོད་ད། སྐྱབས་མགོན་རིན་པོ་ཆེ། ད་ཐབས་ཤེས་བྱས་ནས་དང་པོ་བ་ལ་ཆོག་གི་མ་རེད་ད་ཟེར་ནས་བཀའ་མ་གནང་བྱས། ད་མི་ད་ནི་སོ་སོ་སྒེར་བཏང་ན་འགྲིག་གི་རེད་ཟེར་ནས་སྤྱི་པ་མ་བཏང་ཟེར་ཡ་འདྲ་བ། ཨོ་དེ་འདྲ་ཅིག་མ་ནི་མཇུག་མཐར་དམ་རུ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 ་ཕྱིན་པ་རེད་མ་གཏོགས་ཅིག་དང་པོ་བཀའ་དེ་འདྲ་གནང་བའི་སྐབས་རེད་བ། དེ་འདྲའི་སྐབས་གནང་བ་ཡིན་དུས་ད་ནི་སྐྱབས་རྗེ་རིན་པོ་ཆེ་བཞག་དགོས་རེད་ད་ཟེར་གྱི་ནི་བཀའ་གནང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་མ་བཏང་བཀའ་གནང་མ་སོང་ཨ་ཟེར། བཀའ་གནང་མ་སོང་ཨ་ཟེར་ཁོ་ཞུས་པ་རེད་ཟེར། ད་ཡིན་དེ་ནི་མ་གནང་ན་ད་དངོས་བྱུང་བྱས་ན་དགའ་གི་རེད་ཟེར་དེ་བཀའ་གནང་རེད། དངོས་གཞི་ཆེན་པོ་མ་བྱས་ཟེར་དངོས་གཞི་ཆུང་ཙམ་བྱས་སོང་བ། ཨོ་དེ་བྱས། ངའི་འོ་ཙམ་མ་བཏང་ཞུ་ཟེར་དེ་བཏང་རེད། དེ་རེད་མ་གཏོགས་ཅིག་གིས་བྱ་འདི་དེ་དང་ད་དེ་རིང་ག་ཡོང་བ་ད་དེ་ཚོ་མ་ལ། མེད་དུ་ཀུན་སྐྱབས་རྗེ་རྣམ་པ་གཉིས་ཀྱིས་བཀའ་གནང་མ་རེད་ཟེར་ཡ་དེ་ཞེ་དྲག་མང་པོ་བཤད་ཀྱི་འདུག་བ། དུས་ཚོད། དེ་ནི་ཧ་མ་གོ་འགྲོ་རེད། ལགས་སོ། སྐྱབས་རྗེ་ཁྲི་བྱང་ནས་བཀའ་དེ་གནང་ཡོད་རེད། ལགས་སོ། གཅིག་ནི་ནོ་བ་སེར་སྨད་ཀྱི་བཀའ་གནང་འདུག་བ། གནང་འདུག་ཡ་ད་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཞིང་ཕེབས་ཁ་ལ་བ་དེ་ནི་ཤར་རྩེ་དབང་ལྡན་ཟེར་མཁན་ཡོད་པ་བ། དབང་ལྡན་ཡོད་ཡོད་ཡོད། ཤར་རྩེ་དབང་ལྡན་ཡོད། ཐུབ་པ་གང་ཟག་དབང་ལྡན་རེད། ཨོ་དེ། ད་ང་ནི་ཤི་རན་སོང་། ཁོང་ཞིང་ཕེབས་ཁ་ལ་བ་རེད་བ། ལགས་སོ། ཨ་ལས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ། ལགས་སོ། ང་ནི་ཤི་རན་སོང་། ལགས་སོ། ཁྱེད་རང་ཚོ་དེ་ནི་ངས་བཞག་མ་སོང་དེ་ནི་བསམ་བཏང་ཡོད་མ་རེད་ད། ང་ད་བཞག་མ་བཞག་ནི་མི་འདུག་ད་ཤི་རན་སོང་། ང་ལ་མི་བསྡད་དེ་མ་ད་གཞན་དག་ལ་མིག་ལྟ་དགོས་རེད་ད། ཁྱོད་ཚོ་ལག་རྟགས་སྟེང་ཡོད་ད། མི་ལ་མིག་ལྟ་གི་དེ་བྱེད་མ་གཏོགས་ཅིག་གིས་ང་ད་བཞག་མ་བཞག་དེ་མ་ད་ཤི་རན་སོང་། དེ་བཀའ་གནང་རེད། ཨོ་དེ་བཞག་བཀའ་གནང་རེད། རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ལ་ཁོང་ཚོ་ཁོ་རང་ཚོ་ལ་ཡ་ལ་ད་ལན་ད་བལྟས་མ་བལྟས། ནི། མི་ཁ་ཤས། མི་ཚོ་གིས་བཞག་ན་རྣམ་རྟོག་ལ་བཞག་ཤོག་ཟེར་དེ་བཀའ་གསལ་པོ་དེ་གནང་རེད་བ། ཨོ་རེད་དེ་གནང་རེད། ལགས་སོ། དེ་ནི་གནང་རེད། ལགས་སོ། དེ་གཅིག་རེད། ད་སྐད་ཆ་དེ་འདྲ་ཡང་བསྐྱར་ཡང་བསྐྱར་སྐྱབས་རྗེ་འདི་འདི་ཤར་རི་གྲྭ་ཚང་དབུ་མཛད་བློ་བཟང་བསྟན་འཕེལ་ཟེར་གྱི་ཡོད་སྔས་མ། ཨོ་ལགས་སོ། རྒན་རྒན་པ་དེ། ལགས་སོ། ང་ཚོའི་བ་རེད་བ། ལགས་སོ། བློ་བཟང་བསྟན་འཕེལ་ཟེར་མཁན་དེ་ཤར་རི་གྲྭ་ཚང་ནང་ནས་རྒྱལ་ཆེན་སྐབས་མཉམ་དུ་བཏང་ཆོག་གི་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེས་ཞུས་པ་རེད་ད། ཤར་རི་གྲྭ་ཚང་བསྐང་གསོ་ནང་ནས། ཤར་ཚོགས་ཡོངས་ཀྱི་བསྐང་གསོ་ནང་བཏང་ཆོག་ཅེས། བཏང་ཆོག་ཅེས་ཞུས་རེད། འགྲིག་གི་མ་རེད་ད། རྒྱུ་ཚ་བོད་རང་དབང་ཐོབ་པའི་སྐབས་ལ་ཕར་ལོག་ནས་ཤར་རྩེ་གྲྭ་ཚང་རྒྱ་གར་ལས་ལྷ་གསར་པ་ཅིག་རག་དེ་ཟེར་གི་རེད་ད། དེ་ཡིན་གི་མ་རེད། དེ་ཆོག་གི་མ་རེད་ད་ཟེར་བ་ནང་རེད། ད་ཞབས་བརྟན་འདྲ་པོ་དེ་ཚོ་འདོན་རྒྱུ་དང་འདོན་ན་ནི་ད་ནི་བལྟས་དྲག་གི་རེད་བ། དེ་འགྲིག་གི་རེད་བ་མ་གཏོགས་ཅིག་གིས་ཤར་རྩེ་གྲྭ་ཚང་ནང་ལ་དེ་མཉམ་དུ་འགྲིག་རྒྱུ་མ་རེད་བཀའ་དེ་གསལ་པོ་གནང་ཡོད་རེད། དེ་ནི་ཡོད་ནི་ཤར་རྩེ་གྲྭ་ཚང་ནས་བསྐང་གསོ་ནང་བཏང་ཡོད་མ་རེད་ད། ལགས་སོ། དེ་རེད་ད། སྐྱབས་རྗེ་རྣམ་པ་ཚོ་བཀའ་དེ་འདྲ་གནང་ཡོད་རེད། བཀའ་གནང་ཡ་དེ་ཚོ་གང་ལ་ཧ་མ་གོ་བྱས་ནས་དེ་བྱས་བཏང་བསྡད་ཀྱི་འདུག་བ་དེ་ནི། ལགས་རེད། དེ་ཚོ་ཚང་མ་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་བཀའ་དེ་ཚོ་ད་ལྟ་རྒན་གྱིས་ཕར་ད་ཚེ་ཟེར་གསུང་ཡ་ཚོ་དེ་ཚོ་དེ་མ་ལབ་པ་བྱས། དེ་ལས་གོ་ལྡོག་ནས་མང་པོ་བྱས་ད་སྤྱི་ཚོགས་ནང་མགོ་འཁྲུག་ཡ་དེ་འདྲ་འགྲེལ་བཤད་རྒྱག་གི་འདུག་བ། དེ་རེད་དེ་ད་དེ། ལགས་སོ་ལགས་སོ། དེ་རེད་དེ། སྐྱབས་རྗེ་རྣམ་པ་འདི་ག་དེ་འདྲའི་གནང་བསྡད་པ་རེད། ལགས་སོ་ལགས་སོ། དེ་ནས་བྱང་རྩེ་གྲྭ་ཚང་ངོས་ནས་དོལ་རྒྱལ་དང་འབྲེལ་བ་ཡོད་ན་མེད་ན་གི་ལ། བོད་ལ་ཕྱག་བཏབ་པ་ནས་བཟུང་སྟེ་ངས་གོང་དུ་ཞུས་པ་ཡིན། འོ་ད་བྱང་རྩེ་གྲྭ་ཚང་གི་བྲིས་པའི་ལྷ་རྒྱལ་འདི་ཁྱོན་ནས་བྲིས་ཡོད་མ་རེད། བྱ་དྲི་མ་ཁོ་ར་ཡོད་མ་རེད། ད་དྲི་མ་ཁོ་ར་ཡོད་མ་རེད། ངས་ད་ལྟ་ཞུས་པ་ཡིན་པ། དགའ་ལྡན་བླ་སྤྱི་བྱས་ན་སྲུང་མ། འཇམ་མགོན་བླ་མའི་བཀའ་སྲུང་སྲུང་མ་དམ་ཅན་ཆོས་རྒྱལ་རེད། འཇམ་མགོན་བླ་མ་ཞལ་བཞུགས་པའི་སྒང་ལ། ཞལ་བཞུགས་པའི་སྒང་ལ་ཁོ་རང་སྲུང་མ་དམ་ཅན་ཆོས་རྒྱལ་དེ་བྱས་ནས། བཀའ་སྲུང་བྱས་ནས་ཁྱེད་རང་བསྟན་པ་ལ་སྐྱོང་གསལ་སྐྱོང་བྱེད་དགོས་ཀྱི་ཡོད་ཟེར་ནས་འཇམ་མགོན་བླ་མ་ཙོང་ཁ་ཆེན་པོས་བཀའ་ཕེབས་བཀའ་བཏང་བྱེད་བྱས་བཞག་པ་ཞིག་རེད། འོ་དེ་ཡིན་ཨ་ནི། མགོན་པོ་རེད། མགོན་པོ་ཕྱག་དྲུག་པ་རེད། འོ་ན་སྲུང་མ་དམ་ཅན་ཆོས་རྒྱལ་རེད། ཨ་ནི། འོ་དེ་རྒྱལ་དེ་བྱས་ནས་ཨ་ནི་རྣམ་སྲས་རེད། རྣམ་སྲས་ནི་སྐྱེས་བུ་གསུམ་གྱི་སྲུང་མ་རེད་པ་ལ། འོ་དེ་ནས་དེ་འདྲ་ཞིག་མ་གཏོགས་ཅིག་ལ། མ་གཏོགས་ཅིག་ལ་གཞན་པའི་ད་ཁམས་ཚན་སོ་སོ་ཡིན་རྒྱུ་ན་དེ་དྲི་མ་ཁོ་ར་ཡ་མ་ཧམ་དུ། བྱང་རྩེ་གྲྭ་ཚང་ལ་ཁམས་ཚན་ག་ཚོད་ཡོད་རེད་ཟེར་ན་ཁམས་ཚན་12ཡོད་རེད། ཁམས་ཚན་12ནང་ལ། སྲུང་མ་དཔལ་ལྡན་ལྷ་མོ་བསྟེན་མཁན་གསུམ་བཞི་ཞིག་རེད། ད་ཧམ་གདོང་ཁམས་ཚན་བྱས་ན་བསྟན་མ་རེད། ཨ་ནི་དོ་ར་ཁམས་ཚན་བརྟན་མ་རེད། ཚ་ཁམས་ཚན་བརྟན་མ་རེད། དེ་བརྟན་མ་དེ་རྡོ་རྗེ་གཡུ་སྒྲོན་མ་ཟེར་མཁན་དེ་རེད། ད་ལྟ་དེ་དཔལ་ལྡན་ལྷ་མོ་ཐུགས་ཀྱི་སྤྲུལ་པ་དེ་འོ་འདུག་སེ་རེད། ཡང་གཞི་བདག་དེ་ཉིད་ད་མ་ཀླུ་འབུམ་དང་སྤྲེའུ་དང་དེ་འདྲ་བྱས་ནས་གཞི་བདག་འདི་རེད། སོ་སོ་སོ་ཐུག་ན་བར་དེ་ཁག་ཁག་རེད། དེ་མ་གཏོགས་ཁོ་རང་འགྲིག་པས། ད་ལྟ་དེ་དོལ་རྒྱལ་གྱི་སྐོར་ལ་ཁོ་ཁམས་ཚན་སོ་སོ་ཡོད་རྒྱུ་ན་ཁམས་ཚན་12ནང་ལ་ད་དྲི་མ་ཡོད་མ་རེད། ད་དྲི་མ་གང་ལྟར་བྱང་རྩེ་གྲྭ་ཚང་གྲྭ་པ་ཡིན་པ་ཅིག་གི་ཆ་ནས་ད་རེ་ཟུང་བསྟན་པ་ཡིན་ཙང་དེ་རྐྱེན་བྱས་ནས་དཀའ་ངལ་ཁོ་ཤག་ཡོང་བསྡད་ཡོད་པ་ནོ། བྱང་རྩེ་གྲྭ་ཚང་རང་གི་ཁོ་རང་བྱས་ནས་ཚོགས་པ་རང་གི་བྱས་ནས་ཚོགས་པ་བྱས་ནས་འབྲེལ་བ་ཡོད་མ་རེད། རེ་ཟུང་སོ་སོ་སོ་བསྟན་པ་དེ་འོ་དེ་རྐྱེན་བྱས་ནས་ཨ་ནི་སྲུང་མ་བསྟེན་ཕྱོགས་ལོག་ཡག་ཉེན་ཚོད་དེ་འདྲས་བྱུང་ཡོད་རེད་མ་གཏོགས་བྱང་གྲྭ་ཚང་ཁ་ང་གཏོང་བྱང་གྲྭ་ཚང་གི་གྲྭ་པ་ག་ཚོད་ཡོད་རྒྱུ་ན་དེ་གའི་ཡོངས་རྫོགས་དེ་གའི་བསྟེན་བཞག་པའི་དེ་འདྲའི་གནས་ཚུལ་རྩ་བ་ཉིད་ནས་ཡོད་མ་རེད། བྱ་དྲི་མ་ཁོ་ར་ཡོད་མ་རེད། བྱང་རྩེ་གྲྭ་ཚང་མིང་བཏགས་དགོས་པའི་ག་རེ་བཟོ་རྒྱུ་ན་བྱང་རྩེ་གྲྭ་ཚང་ནང་ལ་ཡོད་པའི་གྲྭ་པ་རེ་ཟུང་གིས་ཨ་ནི་བསྟེན་པ་ཡིན་ཙང་ཨ་ནི་དེ་རྐྱེན་བྱས་ནས་དེ་འདྲའི་གི་རྐྱེན་ཡོད་པ་ཡིན་ཙང་ཨ་ནི་དེ་བསྟེན་ཚུལ་ལོག་གི་འདུག་ཟེར་ནས་དེ་བཀའ་བྱས་ན་ཁྱེད་རང་ཚོ་གང་ཡིན་གོད་ཆག་ཡོང་གི་འདུག་གསུངས་ནས་ཨོ་དེ་བཀའ་ཕེབས་པ་ཞིག་རེད་མ་གཏོགས་ཅིག་རེད། བྱང་གྲྭ་ཚང་གྲྭ་པ་ཡོངས་སུ་རྫོགས་པ་བསྟེན་བཞག་པ་ཡོད་མ་རེད། ཨོ་ཐུགས་སུ་རེད་ལ། ཐུགས་རྗེ་གནང་། ང་ཚོའི་ལེ་ཚན་འདི་འདུག་སེ་བྱས་ནས་དེ་རིང་འདུག་སེ་མཇུག་བསྡོམས་ཞུ་གི་ཡིན། ཐེངས་རྗེས་མའི་ལེ་ཚན་ནང་ལ་ཡང་ང་ཚོ་བསྐྱར་དུ་མཇལ་ཡོང་། ཐུགས་རྗེ་གནང་།